སེམས་པ་ཧ་ཅང་གི་སེམས་པ་ཤུགས་ཆེན་པོ་ཅིག་སྐྱོ། ཨ་ནི་ཕལ་ཆེར་མི་ཚེ་ནང་ལ་དེ་འདྲའི་སེམས་པ་ཅིག་སྐྱོ་མྱོང་མེད་རེད་བ། ཨ་ནི་ཁོང་ཐང་ནས་དང་པོ་རང་ལུས་མེར་སྲེག་བཏང་གནང་ཡག་གི་བརྙན་དེ་མཐོང་སོང་། ཨ་ནི་ད་ག་རང་ཁོང་གི་ད་ངོ་དེབ་སྒང་ལ་དེ་གི་སྔོན་ལ་ད་འདུག་ཅིག་སྐར་མ་5་6་འདུག་ཅིག་མ་བཀའ་མོལ་གནང་ཡག་གི་དེ་ཚོ་ཚང་མ་ཉན་བསྡད་དུས་ཙམ་པ་ད་དཔེ་ད་མིག་ཆུ་རང་དབང་མེད་པ་ཤོར་ཡ་དང་། ཨ་ནི་ད་ག་མིག་ཆུ་ཤོར་པ་གཅིག་པུ་མ་ཡིན་པ་དཔེ་ད་སྐད་ཧུར་ཤོར་ནས་དེ་འདྲའི་ངུ་དགོས་ཡག་གི་གནས་སྟངས་དེ་འདྲའི་བྱུང་སོང་ར། ད་དེ་གི་རྗེས་ལ་ད་བྱེད་ཡས་ཁེ་མི་འདུག་ད་ང་རང་འདྲ་བོ་ཅིག་ཡིན་ན་ད་རྗེས་ལ་ལམ་སང་ད་སེམས་པ་སྐྱོ་ནས་ལས་ཀ་ནི་ལས་ཀ་བྱེད་ཐུབ་མི་འདུག་ད་ཅིག་ཁ་ལག་ཡག་པོ་ཞེ་ཞིག་ཟ་ཐུབ་མི་འདུག་ཉི་མ་ཁ་ཤས་དེ་འདྲ་ལྷག་སོང་ར། ད་སོ་སོ་གི་དྲ་རྒྱ་སྒང་ལ་ལྟ་ནས་ད་གནས་ཚུལ་ག་བ་ག་བ་ཐོན་ཤག་ལབ་ནས་དེ་འདྲའི་མང་པོ་ཞེ་ཅིག་ལྟ་གི་ཡོད། ད་དེ་འདྲའི་ལྟ་ནས་ད། འདུག་ར། ག་དུས་ཡིན་ནའི་དེའི་ནང་ལ་ཁོང་གིས་ག་སྐྱབས་མགོན་རིན་པོ་ཆེ་མཆོག་གིས་དམངས་གཙོ་གསོལ་རས་གནང་ཡོད་རེད་ལས། དེ་ང་རང་ཚོས་ཏིག་ཙམ་མགོ་ཚོས་ཅིག་གོ་གལ་ཆེན་པོ་མཐོང་འདུག་སྐུ་མདུན་གྱིས་ག་དུས་ཡིན་ནའི་ལས་མཐའ་མ་བོད་ཀྱི་གནད་དོན་འདི་བོད་རྒྱ་ཆེའི་མི་མང་ཚོས་ཀྱིས་ཐག་གཅོད་གནང་གི་རེད། ད་ལས་ཐག་གཅོད་འདི་བྱེད་ཡ་ལ་ང་རང་ཚོས་ཀྱིས་ཨ་ནི་ལམ་ཁ་ཡག་ཤོས་དེ་སྐུ་མདུན་གྱིས་མ་འོངས་མངོན་ཤེས་ག་རེ་གསུངས་ནས་འདི་ཡོང་ཡ་ལ། ག་དུས་ཡིན་ནའི་མ་འོངས་ཐག་གཅོད་དེ་དམངས་གཙོའི་ལམ་ནས་ཐག་གཅོད་ཡ་ཡིན་པ་དེ་གལ་ཆེན་པོ་གཟིགས་ཀྱི་ཡོད་རེད། ད་འདི་ཡིན་དུས་ཙམ་པ་ང་རང་། བཀྲ་ཤིས་བདེ་ལེགས། བློ་དགའ་རང་བཙན་དམ་པ་ཁོང་གིས་རང་ལུས་མེར་སྲེག་བཏང་བའི་རྗེས་ད་འཛམ་བུ་གླིང་འདིའི་ཐོག་ལ་བོད་དོན་གྱི་གནས་ཚུལ་འདི་སླར་ཡང་དཔྱད་ཐུབ་པ་དེ་འདྲ་ཅིག་བྱུང་ཡོད་རེད་པས། བོད་པའི་སྤྱི་ཚོགས་ནང་ལོགས་ལ་ད་བོད་པ་ཚོ་གི་གཉིད་སད་པ་ཟེར་ན་རེད། ཨ་ནི་ཅིག་སྔར་མེད་པའི་གི་ངར་ཤུགས་ཤུགས་ཆེན་པོ་དེ་འདྲ་ཅིག་སླེབས་ཡོད་རེད་པས། ཨ་ནི་ད་བོད་པ་ཚང་མ་ཆིག་སྒྲིལ་གྱི་ཕྱོགས་སུ་འགྲོ་ཐུབ་ཡས་ཀྱི་ཡང་ཅིག་ནུས་པ་མཉམ་པོ་ཟེར་ན་རེད། ཨ་ནི་ཐབས་ལམ་འདྲ་བོ་ཅིག་ག་འདྲ་ཡོད་རེད། དེ་འདྲ་དང་འབྲེལ་བའི་སྐོར་ལ་དེ་རིང་འདི་བགྲོ་གླེང་ཅིག་བྱེད་ཀྱི་ཡིན། ཨ་ནི་བགྲོ་གླེང་འདིའི་ཐོག་ལ་ད་ལྟ་མདོ་སྨད་སྤྱི་འཐུས་གསར་པ་ཨུ་རྒྱན་སྐྱབས་ལགས་དང་། ཨ་ནི་རྡ་རམ་ས་ལ་ས་གནས་གཞོན་ནུ་གི་དྲུང་ཆེ་བློ་གྲོས་མཐར་ཕྱིན་ལགས་རྣམ་པ་གཉིས་ཕེབས་ཡོད། ཁྱེད་རྣམ་པ་གཉིས་ཐུགས་རྗེ་ཆེ་ཞུ་ཡ་དང་། ཨུ་རྒྱན་སྐྱབས་ལགས་ཁྱེད་ཀྱིས་ད་ཅི་རྒྱལ་སྤྱིའི་གི་བརྒྱུད་ལམ་ཐོག་ལ་རང་ལུས་མེར་སྲེག་འདི་ལ་བརྟེན་བྱས་ནས་གནས་ཚུལ་ག་འདྲ་ག་འདྲ་འགྲོ་གི་འདུག་ཁྱེད་ཀྱིས་ཏོག་ཙམ་དོ་སྣང་ཤུགས་ཆེན་པོ་ཅིག་བྱས་བསྡད་ཤག་ཁྱེད་ཀྱི་ངོ་དེབ་སྟེང་ལ་བཞག་འདྲ་བྱེད་ཀྱི་འདུག་ཁྱེད་ཀྱིས་དེ་ཐོག་ལ་ཅིག་ངོ་སྤྲོད་ཅིག་གནང་དང་། ལགས་སོ། ད་དཔའ་བོ་བློ་དགའ་རང་བཙན་ལགས་འདུག་རང་ལུས་མཆོད་མེ་ཕུལ་ནས་ད་འདི་གི་རྒྱ་གར་གྱི་ཆུ་ཚོད་ཕལ་ཆེར་4་པ་སྐབས་ལ་མཆོད་མེ་ཕུལ་འདུག་རང་ལུས་མེར་སྲེག་བཏང་གནང་འདུག་ཨ་ནི་ང་འདི་ལ་རྒྱ་གར་ལ་ཆུ་ཚོད་5་པ་ལ་ལངས་ཀྱི་ཡོད། 5་པ་ལ་ལངས་པ་དང་ལམ་སང་ཧ་གོ་སོང་། དེ་འདྲ་བྱས་ནས་ད་སེམས་པ་ཧ་ཅང་གི་སེམས་པ་ཤུགས་ཆེན་པོ་ཅིག་སྐྱོ། ཨ་ནི་ཕལ་ཆེར་མི་ཚེ་ནང་ལ་དེ་འདྲའི་སེམས་པ་ཅིག་སྐྱོ་མྱོང་མེད་རེད་བ། ཨ་ནི་ཁོང་ཐང་ནས་དང་པོ་རང་ལུས་མེར་སྲེག་བཏང་གནང་ཡག་གི་བརྙན་དེ་མཐོང་སོང་། ཨ་ནི་ད་ག་རང་ཁོང་གི་ད་ངོ་དེབ་སྒང་ལ་དེ་གི་སྔོན་ལ་ད་འདུག་ཅིག་སྐར་མ་5་6་འདུག་ཅིག་མ་བཀའ་མོལ་གནང་ཡག་གི་དེ་ཚོ་ཚང་མ་ཉན་བསྡད་དུས་ཙམ་པ་ད་དཔེ་ད་མིག་ཆུ་རང་དབང་མེད་པ་ཤོར་ཡ་དང་། ཨ་ནི་ད་ག་མིག་ཆུ་ཤོར་པ་གཅིག་པུ་མ་ཡིན་པ་དཔེ་ད་སྐད་ཧུར་ཤོར་ནས་དེ་འདྲའི་ངུ་དགོས་ཡག་གི་གནས་སྟངས་དེ་འདྲའི་བྱུང་སོང་ར། ད་དེ་གི་རྗེས་ལ་ད་བྱེད་ཡས་ཁེ་མི་འདུག་ད་ང་རང་འདྲ་བོ་ཅིག་ཡིན་ན་ད་རྗེས་ལ་ལམ་སང་ད་སེམས་པ་སྐྱོ་ནས་ལས་ཀ་ནི་ལས་ཀ་བྱེད་ཐུབ་མི་འདུག་ད་ཅིག་ཁ་ལག་ཡག་པོ་ཞེ་ཞིག་ཟ་ཐུབ་མི་འདུག་ཉི་མ་ཁ་ཤས་དེ་འདྲ་ལྷག་སོང་ར། ད་སོ་སོ་གི་དྲ་རྒྱ་སྒང་ལ་ལྟ་ནས་ད་གནས་ཚུལ་ག་བ་ག་བ་ཐོན་ཤག་ལབ་ནས་དེ་འདྲའི་མང་པོ་ཞེ་ཅིག་ལྟ་གི་ཡོད། ད་དེ་འདྲའི་ལྟ་ནས་ད་གཙོ་བོ་དེ་རང་ལུས་མེར་སྲེག་བཏང་དགོས་ཡག་གི་ད་དམིགས་ཡུལ་དང་མ་སོང་ན་གཙོ་བོ་གཅིག་ག་རེ་ན་ད་རྒྱལ་སྤྱིའི་གི་ད་བརྒྱུད་ལམ་ཁག་དང་དེ་འདྲའི་སྒང་ལ་ཡོང་དགོས་ཡ་དང་། ད་རྒྱལ་ཁབ་ཁག་དང་ད་ང་ཚོའི་གི་ད་འཛམ་གླིང་ལ་གནས་ཚུལ་དེ་གང་ལ་གང་འཚམ་ཅིག་ཁྱབ་དགོས་ཡ་གི་ད་དམིགས་ཡུལ་གཙོ་བོ་གཅིག་ཡ་བློ་དགའ་རང་བཙན་ལགས་ཁོ་རང་གི་དེ་ཡིན་དུས་ཙམ་པ་ད་ངེད་ཀྱི་ད་དུས་དྲ་རྒྱ་སྒང་ལ་བསྡད་ནས་ད་གསར་འགྱུར་མང་པོ་ཞེ་ཅིག་ཀློག་ཡིན། ད་དེ་འདྲ་བྱས་ནས་ད་ཉི་མ་གཉིས་པ་དེ་ལ་ད་ངེད་ཀྱི་འཛམ་གླིང་ག་ས་ག་ལ་ད་བརྒྱུད་ལམ་ག་ཚོད་མ་ཁྱབ་ཤག་ལབ་ནས་འདུག་ཅིག་བསྡུ་རུབ་བྱས་ནས་ཞོགས་པ་ནས་ཅིག་ལྟ་དུས་ཙམ་པ་ཕལ་ཆེར་དང་པོ་ད་དེ་30་40་དེ་འདྲ་འདྲ་བོ་ཅིག་འདུག་ད་དང་པོ་AI་ལ་སྐད་ཆ་དྲིས། ཨ་ནི་དེ་རྗེས་ལ་AI་གི་མ་ཁྱབ་རྒྱུ་དེ་འདྲའི་མང་པོ་ཅིག་ད་ཡོང་བཞིན་པ་དེ་འདྲའི་མང་པོ་ཞེ་པོ་ཅིག་སླེབས་བསྡད་ཤག་ཨ་ནི་དེ་ཚོ་ཚང་མ་སོ་སོ་གི་ད་ཅིག་གསར་འགྱུར་བརྒྱུད་ལམ་ཁག་གི་ད་ཅིག་པར་ད་ལྟ་ལོ་གོ་ཡོད་རྒྱུ་མཉམ་དུ་ཨ་ནི་སོ་སོ་ཁོང་ཚོ་གི་གསར་འགྱུར་དེ་གི་ད་འགོ་བརྗོད་དེ་ག་རེ་བྲིས་ཤག་དེ་འདུག་ཅིག་སི་ཀི་རིན་ཤོཊ་རེད་བ། འདུག་པར་ལེན་ནས་ཨ་ནི་Microsoft Word་གི་ཕའིལ་ཅིག་ནང་ལ་འདུག་སེ་མར་བཅུག་ནས་མཁོ་སྒྲུབ་བྱས་ནས་བྱས་ཡིན་ནོ། ཨ་ནི་ཉིན་གུང་སུ་ལ་ཅིག་ལྟ་དུས་ཙམ་པ་ཕལ་ཆེར་80་90་དེ་འདྲ་སླེབས་ཤག་ གསར་བ་དེ་འདྲ། ཨ་ནི་དགོང་དག་དེ་ཁམས་ལ་ལྟ་དུས་ཕལ་ཆེར་140་50་དེ་འདྲ་འདྲ་བོ་སླེབས་ཤག་ད་དེ་འདྲའི་དུས་པ་དཔེ་ད་སྐར་ཆ་རེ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 ། ད་ཆུ་ཚོད་རེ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 ་ལ་དཔེ་ད་གསར་བ་མང་པོ་ཞེ་པོ་ཅིག་ཐོན་ཡོང་དགོས་དུས་པ་ད་དེ་རྩིས་ཏག་ཏག་རྩིས་ལེན་ཐུབ་ཡ་ག་ལང་ཙམ་དཀའ་ལས་ཁག་པོ་རེད་ཤག་ད་ཡིན་ན་ང་ཚོ་གི་ད་བོད་པ་མི་མང་ཚང་མ་ད་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ལ་གནས་བསྡད་ཡོད། ད་མང་ཚོགས་འདྲ་བོ་ཅིག་ཡིན་དུས་ཙམ་པ་ད་དེ་ག་ཚོད་ཁྱབ་དགོས་ཡོད་ན་ད་གང་ཐུབ་ཐུབ་ཅིག་མང་པོ་ཅིག་ཁྱབ་ཐུབ་ན་བསམ་ནས་དེ་མང་ཚོགས་ཀྱི་རེ་བ་འདྲ་བོ་ཅིག་ཡིན་དུས་ཙམ་པ་ད་ངེད་ཀྱིས་ད་དེ་ཚོ་དེའི་བར་དུ་ད་ག་ཚོད་ཡོད་པ་དེ་ཚང་མ་འདུག་སེ་པར་ལེན་ནས་རེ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 ་ལག་པ་གིས་གཏུབ་ནས་འདུག་སེ་ད་Word file ཅིག་གི་ནང་ལ་འདི་འདྲའི་མཁོ་སྒྲུབ་བྱས་ནས་ད་སྐབས་དེ་དུས་བར་དུ་142་ཙམ་ཅིག་རྙེད་སོང་། ད་དེའི་རྗེས་ལ་འཚོལ་དུས་ཙམ་པ་ཡང་བསྐྱར་གསར་བ་ཐོན་གི་ཡང་བསྐྱར་གསར་བ་ཐོན་ནས་ད་དཔེ་ད་ཧ་ཅང་གི་ཁྱབ་ཆེན་པོ་ཞིག་འགྲོ་གི་ཡོད་དུས་ཙམ་པ་ད་ངས་དེ་འདྲ་བྱས་ནས་ད་དེའི་བར་དུ་140་ཞེ་གྲངས་ཅིག་ངས་པར་ཚང་མ་པར་དེ་འདྲ་བཟོས་ནས་ཡང་ནི་མཁོ་སྒྲུབ་བྱས་ནས་དེ་འདྲ་ཤོག་གྲངས་འདྲ་བོ་ཅིག་ཡིན་དུས་ཙམ་པ་ཤོག་གྲངས་ལྔ་དྲུག་འདྲ་བོ་ཅིག་འདུག་ཆུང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 ་སྦྱར་ནས་དེ་འདྲ་བྱས་ནས་ང་རང་གི་ངོ་དེབ་སྒང་ལ་འདུག་སེ་མར་བཏོན་ཡིན། བཏོན་ཡིན་དུས་ཙམ་པ་ད་དེ་ལ་མི་མང་པོ་ཞེ་པོ་ཅིག་གིས་ད་ཕལ་ཆེར་བསམ་ཡུལ་ལས་འདས་པ་འདྲ་བོ་ཅིག་མེད་འགྲོ། ངས་དེ་བར་དུ་ཉི་མ་གཉིས་པ་རེད། ཉི་མ་གཉིས་པ་ནང་ལ་དཔེ་ད་142་རེད། 42་ངས་འདུག་ང་རང་གི་མིག་གིས་མཐོང་བ་ད་གཉིས་པ་དེ་དེ་འདྲས་ད་ད་ལྟ་མ་གཉིས་པ་ག་ཚད་ག་ཚད་མང་པོ་ཤོར་ཡོད་རེད། ད་ག་ནང་བཞིན་དེའི་བར་དུ་ལ་ད་ལྟ་མང་པོ་ཞེ་པོ་ཅིག་འཕར་འགྲོ་གི་ཡོད་དུས་ཙམ་པ་ངས་ད་ག་རང་དེ་འགོ་བརྗོད་སྒང་ལ་ད་ག་རང་བྲིས་ཡིན། ད་ད་ལྟ་བར་དུ་ངས་གཉིས་པ་འདི་དེ་རེད། ཨ་ནི་ད་ལྟ་མང་པོ་ཞེ་པོ་ཅིག་འཕར་བསྡད་ཀྱི་ཡོད་ཙང་ཨ་ནི་གྲངས་ཀ་ཏག་ཏག་རྒྱག་ཐུབ་ཡ་ཁག་པོ་རེད་ཤག་ད་ཡིན་ན་ཡང་དེའི་བར་དུ་ཉི་མ་གཉིས་པ་བར་དུ་140་ཞེ་གྲངས་ཅིག་གི་འཛམ་གླིང་གི་བརྒྱུད་ལམ་ག་ས་ག་ད་ཨ་ཧྥེ་རི་ཀ་དང་གླིང་ཕྲན་ག་ས་ག་ཨ་ཧྥེ་རི་ཀ་དང་སའུ་ཐ་ཨ་མེ་རི་ཀ་དང་གི་རྒྱལ་ཁབ་ཆུང་ངུ་ཆུང་ངུ་དེ་འདྲའི་གི་བརྒྱུད་ལམ་སྒང་ལ་མང་པོ་ཞེ་པོ་ཅིག་འདི་འདྲའི་སྤེལ་བསྡད་ཀྱི་ཡོད་ཙང་ད་དེ་ཚོ་ཚང་མ་མར་ཅིག་བཏོན་ནས་ཨ་ནི་མི་མང་གིས་དེ་ལ་ཞེ་པོ་ཅིག་དགའ་བོ་འདྲ་བོ་བྱས་ཡོད་ས་རེད། ད་དེ་ཕར་ཚུར་བརྒྱུད་སྐུར་བྱེད་ཡ་ད་དེ་དོ་སྣང་མང་པོ་ཞེ་པོ་ཅིག་གནང་གི་འདུག་ད་མང་ཚོགས་ནང་ལོགས་ལ་ད་དེ་དངོས་གནས་དྲང་གནས་དཔེ་ད་འཛམ་བུ་གླིང་འདིའི་སྒང་ལ་ཧ་ཅང་གི་ཤུགས་ཆེན་པོ་ཁྱབ་འགྲོ་གི་འདུག་བསམ་བསམ་གི་ཚོར་སྣང་འདྲ་བོ་ཅིག་བྱུང་ཤག་ལགས་སོ། དེ་འདྲ་འདྲ་བོ་ཅིག་བྱུང་སོང་ལགས། འདི་ད་དུང་ཡང་གནས་ཚུལ་འདི་སྐོར་ལ་ད་དུང་ཡང་ཤུགས་ཆེན་པོ་གླེང་བསྡད་ཀྱི་འདུག་ཁ་སང་རང་ཐེ་ཝན་གྱི་ཡང་ཅིག་བརྙན་འཕྲིན་བརྒྱུད་ལམ་དེ་འདྲ་ཅིག་ཐོག་ལ་ཡང་ཁོ་རང་ཚོ་གི་བགྲོ་གླེང་ཤུགས་ཆེན་པོ་དེ་འདྲ་བྱས་བསྡད་འདུག་ད་ལྟ་བློ་གྲོས་མཐར་ཕྱིན་ལགས་བཞུགས་སྒར་རྡ་རམ་ས་ལ་ད་ས་གནས་གཞོན་ནུ་གི་རེད། དབུས་གཞོན་ནུ་གི་རེད། དབུ་ཁྲིད་ནས་ཨ་ནི་ད་ལྟ་དེ་ངོ་རྒོལ་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་བསྡད་འདུག་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་གི་ད་ཅིག་འཁྲུག་ཐལ་ཡ་ཟེར་ན་རེད། ཨ་ནི་ད་ལྟ་གཉིད་སད་ཡ་འདྲ་པོ་དེ་ཚད་ག་འདྲ་འདྲ་པོ་ཅིག་སླེབས་འདུག་ད་འདི་གང་ཡིན་ཟེར་ན་ད་རེས་ཀྱི་ཅིག་ང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ད་སོ་སོ་གི་ཨ་ནི་སྐུ་ལུས་མེ་སྲེག་བཏང་ཡ་འདི་གི་ག་རེ་འདྲ་པོ་ཆགས་སོང་ལབ་ན་ད་རྒྱ་མི་གིས་ད་ད་ལྟ་བར་དུ་ང་རང་ཚོ་བོད་ལ་ད་སྡུག་རུ་སྡུག་རུ་སྡུག་རུ་དང་ཨ་ནི་དམིགས་བསལ་གྱི་ད་འདི་དང་མཉམ་དུ་ལ་ཏིག་ཙི་འབྲེལ་བ་ཡོད་ཀྱི་ཉེ་བའི་ཆར་གྱི་ད་རྒྱ་མི་གིས་ད་བོད་མི་རིགས་དེ་འཛམ་བུ་གླིང་ནས་དུས་གཏན་དུ་ཁོ་རང་མེད་པ་བཟོ་ཡ་གི་ད་མི་རིགས་མཐུན་སྒྲིལ་གྱི་སྲིད་བྱུས་ལས་དེ་འདྲས་དེ་ཅིག་ད་བོད་པ་ཚང་མ་དེ་འདྲས་ཅིག་ད་ཅིག་ག་རེ་ལབ་དགོས་རེད་ཟེར་ཨོང་སྲོག་རླུང་དང་མ་སོགས་བདེ་བ་སླེབས་དེ་གི་ཨ་ནི་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེ་སྲེག་བཏང་པ་འདི་གི་ད་བོད་པ་ཚང་མ་ལ་བེད་ཁོ་ར་ད་སྔོན་མ་ད་ང་ཚོ་ཅིག་ལས་འགུལ་ག་རེ་སྤེལ་ནས་བོད་པ་ཚང་མ་མར་དོན་གྱི་ཅིག་ཁོ་རང་ནམ་རྒྱུན་ཅིག་ལོ་རྟག་པར་30་དུས་ཚོད་དང་དེ་ཚོ་ལ་ད་ག་ལ་གང་འཚམ་སླེབས་ཀྱི་ཡོད་རེད། ཡིན་ནའི་ཉེ་བའི་ཆར་ད་ང་རང་ཚོ་ཚང་མས་ཧ་གོ་གསལ་ནང་བཞིན་ཅིག་ག་འདྲས་བྱས་ནས་ལས་ང་ཚོ་ཚང་མ་ཅིག་མར་ལ་མཉམ་ཞུགས་ཉུང་འགྲོ་གི་འདུག་ད་ད་རེས་དེ་དངོས་གནས་སོ་སོ་བོད་པ་ཚང་མ་ད་མི་སུ་ཡིན་ནའི་ཚང་མ་ཡིན་གྱི་རེད། ད་གིན་ཨུ་རྒྱན་སྐྱབས་ལགས་གསུངས་པ་ནང་བཞིན་བྱས་བྱས་ད་ང་སོ་སོ་ང་རང་སྒེར་ལ་འདྲ་བ་ཡིན་ནའི་ད་རེས་ཁོང་གི་བློ་དགའ་རང་བཙན་ལགས་ཀྱི་ཨ་ནི་རང་ལུས་མེར་སྲེག་དེ་ད་ང་ཚོ་རྒྱ་གར་ལ་ཞོགས་པ་ནམ་ལངས་མ་ལངས་ཀྱི་གནས་ཚུལ་དེ་ཚུར་རེད་འདུག་ཨ་ནི་ཚང་མ་ཡར་ལངས་དང་དེའི་གི་ང་རང་སྒེར་ལ་འདྲ་བ་ཡིན་ན་ག་རེ་དྲན་པ་གསོས་བཅུག་སོང་ལབ་ན་2012་ཀྱི་སྤྱི་ཟླ་3་པའི་ཚེས་27་ཉིན་མོ་དེ་ལ་ཨ་ནི་རྒྱ་ནག་གི་སྐབས་དེ་དུས་ཀྱི་སྲིད་འཛིན་ཞི་ཅིན་ཕིང་ཨ་ནི་ཞི་ཅིན་ཕིང་ཟེར་ཝུ་ཆིན་ཐའོ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་བྷི་རིག་སི་ཚོགས་འདུ་ལ་ཡོང་གི་ཡོད་རེད། དེ་དུས་ཨ་ནི་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་སྤེལ་དུས་ཨ་ནི་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་ལགས་སྐུ་ལུས་མེར་སྲེག་བཏང་ཡ་དེ་ད་ང་རང་རང་གི་མིག་གི་མདུན་ལ་ཉི་མ་དེ་མཐོང་ར། འོ་འདི་གི་ད་སོ་སོའི་མིག་གི་མདུན་ལ་མཐོང་སྐྱོ་གི་ཚོར་བ་ཅིག་ར། ད་འདི་ཅིག་སེམས་པ་སྐྱོ་པོ་ད་སྐྱོ་པོ་ཅིག་ར། འདི་མཉམ་དུ་ལ་ད་ངའི་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད། ད་ང་ཚོ་གི་ཅིག་བྱེད་དགོས་ཀྱི་འདུག་བསམ་ཡ་ཅིག་ར། འདི་ག་ཅིག་ད་སོ་སོ་ར་བ་ཅིག་ག་རེ་ད་ཅིག་ག་རེ་བྱེད་དགོས་ན་བསམ་ཡ་གི་ཚོར་བ་ཆེན་པོ་ཅིག་སླེབས་འདུག་འོ་འདི་ཁོ་རང་ད་བོད་པ་ཚང་མ་ལ་འདི་ཁོ་རང་ཡང་བསྐྱར་གྱི་འདི་ཚོར་བ་འདི་དང་ཨ་ནི་ང་རང་ཚོ་གི་ཅིག་བྱེད་དགོས་པའི་འདི་རྦད་ཁོ་རང་ཅིག་བསྐྱར་དུ་ཨ་ནི་ཅིག་མེ་རོ་དང་མ་སོང་གསོད་སྐྱོ་འདྲ་བོ་ཅིག་ང་རང་གི་འདི་འདྲའི་ཚོར་སོང་། བོད་པ་སྤྱི་ཡོངས་ཁོ་རང་ལ། ལགས་སོ། ད་ལྟ་བློ་དགའ་རང་བཙན་དམ་པ་ཁོང་གི་ཞབས་མཆན་གཅིག་དེ་ད་ཆིག་སྒྲིལ་སྐོར་ལ་རེད་འདུག་བ། བཙན་བྱོལ་ནང་ཡོད་བསྡད་པའི་གི་བོད་པ་ཚོ་ཆིག་སྒྲིལ་གྱི་ཐོག་ནས་ད་ལས་འགུལ་མང་ཙམ་ཅིག་འཐབ་རྩོད་ཤུགས་ཆེར་བཏང་དགོས་འདུག་གསུང་གི་འདུག་དེ་བྱས་དུས་ཨུ་རྒྱན་སྐྱབས་ལགས་ཁྱེད་ཀྱིས་ད་འདི་གི་ག་ཚོད་ཙམ་ཅིག་འབུལ་རྒྱ་འདྲ་བོ་ཅིག་བཏང་ཐུབ་ཀྱི་རེད། བོད་མི་ཚོ་ལ་ད་ཆིག་སྒྲིལ་མི་ཡོང་བའི་གི་ཟེར་ན་རེད། ད་ད་ལྟ་འདི་ཆིག་སྒྲིལ་ཡོང་བའི་གི་གནད་འགག་འདྲ་བོ་ཅིག་དང་རྨང་རྡོ་འདྲ་བོ་མ་སོང་ན་ད་ཅིག་རྩིག་རྡོ་འདྲ་བོ་མ་སོང་ན་ད་གལ་ཆེན་པོ་ཅིག་འདི་གི་ཅིག་བསྐྲུན་པ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན་མེད་ན། དེ་ཡིན་ད་ཡིན། ད་འདི་འདྲའི་གི་ད་ཆིག་སྒྲིལ་གྱི་སྒང་ལ་ད་འདི་འདྲའི་གི་འབུལ་རྒྱ་ཤུགས་ཆེན་པོ་ཅིག་ད་ཉེ་བའི་གི་ད་ལོ་ཕལ་ཆེར་བཅུ་ཕྲག་20་ནང་ལོགས་ལ་དེ་འདྲ་ཅིག་ཡོང་ཐུབ་ཨ་ཡོད་བསམ་གི་འདུག་ད་དེ་ཧ་ཅང་གི་ཤུགས་ཆེན་པོ་རེད། ད་ང་རང་འདྲ་བོ་ཅིག་ག་དུས་ན་དྲ་རྒྱ་སྒང་ལ་བསྡད་ནས་ད་འདི་རང་ལུས་མེར་སྲེག་འདི་བྱུང་ནས་ད་ད་ལྟ་བར་དུ་དྲ་རྒྱ་སྒང་ལ་ལྟ་ནས་ད་ཅིག་ག་ས་ག་ལ་ཅིག་ལྟ་བསྡད་དུས་ཙམ་པ་ད་དཔེ་ད་སྔར་ལས་ད་ཕལ་ཆེར་བྱུང་མ་མྱོང་བ་ལབ་ན་ད་ཧ་གོ་མེད་དེ། ཡིན་ན་ད་ཉེ་རབས་ཀྱི་དུས་ཚོད་ནང་ལོགས་ལ་ད་ཕལ་ཆེར་འདི་འདྲའི་གི་འབུལ་རྒྱ་ཤུགས་ཆེན་པོ་ད་དཀའ་ལས་ཁག་པོ་འགྲོ་རེད་བསམ་གི་འདུག་ར། ད་ནམ་རྒྱུན་འདྲ་བོ་ཅིག་འདི་ད་དྲ་རྒྱ་དང་ང་ཚོ་གི་ད་ངོ་དེབ་ད་སྤྱི་ཚོགས་དྲ་རྒྱ་དེ་འདྲའི་ནང་ལ་ད་མཆན་འདྲ་བོ་ཅིག་ཡིན་ན་ད་ཅིག་ད་གཅིག་སྒྲིལ་ལ་གནོད་ཡས་ཀྱི་མཆན་དེ་འདྲ་བྲིས་མཁན་དེ་འདྲ་ནམ་རྒྱུན་མང་པོ་འདྲ་བོ་ཅིག་མཐོང་བསྡད་ཀྱི་ཡོད་རེད། གནད་དོན་འདི་བྱུང་ཚར་བའི་རྗེས་ལ་ད་དྲ་རྒྱ་སྤྱི་ཚོགས་དྲ་རྒྱ་ནང་ལ་ད་མང་ཆེ་མང་ཆེ་བ་ལ་ན་ཧ་ལམ་མ་ད་ཡོངས་སུ་རྫོགས་པ་ཚང་མ་ད་རང་ལུས་མེར་སྲེག་དང་འབྲེལ་བའི་གི་གནས་ཚུལ་དེ་འདྲ་རེད་ཤག་ད་ས་གནས་ག་ས་ག་ལ་འདུག་སེ་ཅིག་ཅིག་ལས་འགུལ་སྤེལ་ཡ་རེད། སྐད་འབོད་རྒྱག་ཡ་རེད། ད་ད་ལྟ་དེ་རིང་ནས་འགོ་བཙུགས་ནས་རྡ་རམ་ས་ལ་ཟས་བཅད་ངོ་རྒོལ་དེ་འདྲའི་འགོ་བཙུགས་ཤག་ཞག་མ་49་མ་ཚང་བར་དུ་ད་དེ་འདྲའི་ལས་འགུལ་ད་ལྟ་འདྲ་མིན་སྣ་ཚོགས་སྤེལ་བསྡད་ཤག་ཨ་ནི་ད་ག་ནང་བཞིན་ལས་འགུལ་དེ་འདྲའི་སྒང་ལ་འདུག་སེ་མ་ར་སྐད་ཆ་བཤད་མཁན་བཀའ་མོལ་གནང་མཁན་དེ་ཚོ་འདྲ་བོ་ཡིན་ན་ཆ་ཚང་ཡོངས་སུ་རྫོགས་པ་ཚང་མ་གི་གཅིག་སྒྲིལ་གལ་ཆེན་པོ་ཡིན་པ་ད་དེ་འདྲའི་སྒང་ལ་ཞེ་པོ་གསུངས་བསྡད་ཤག་ར་བ། ཨ་ནི་ད་ག་ནང་བཞིན་ཡིན། ད་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་མི་མང་གི་ནང་ལོགས་ལ་མཆན་བྲིས་མཁན་ད་དེ་འདྲའི་ནང་ལ་ངས་ཧ་ལམ་ཧ་ལམ་མཐོང་མ་སོང་ལབ་ན་མ་འགྲིག་ཡས་གང་མི་འདུག་ར། ད་འདི་གི་ད་ཆིག་སྒྲིལ་གྱི་སྒང་ད་ཧ་ཅང་གི་ཤུགས་ཆེན་པོ་རེད་ཤག་ད་ཁོང་གི་ཞལ་ཆེམས་ནང་ལོགས་ནས་ད་དོན་ཚན་ཡོད་ན་མེད་ན་ཅིག་འདི་རེད་བ། ད་ང་ཚོ་ཆོལ་ཁ་དང་ཆོས་ལུགས་རྩོད་ཡ་ཡོད་མ་རེད། ད་རྒྱ་ནག་གིས་ང་ཚོ་ལ་ཅིག་མནར་གཅོད་དང་ད་གཉའ་གནོན་བྱས་པ་ཡིན་ན་ང་ཚོ་ཆོལ་ཁ་300་གི་མི་ལ་གཅིག་པ་བྱེད་ཀྱི་ཡོད་རེད་མ་གཏོགས་གཅིག་ལ་བྱེད་གཞན་པ་ཚོ་ལ་མ་བྱེད་དེ་འདྲ་རྩ་བ་ཉིད་ནས་ཡོང་གི་མེད་དུས་ཙམ་པ་ང་ཚོ་གི་ལས་དབང་དེ་གཅིག་པ་གཅིག་རྐྱང་ཡིན་དུས་ཙམ་པ་ད་ང་ཚོའི་ནང་ཁུལ་ལ་རྩོད་ཡ་མི་འདུག་ལབ་ཡ་གི་འདི་ད་ཧ་ཅང་གི་རིན་ཐང་ཆེན་པོ་ལྗིད་ཁོག་ཚ་བོ་གི་ཞལ་ཆེམས་ཅིག་ཡིན་དུས་ཙམ་པ་ད་དེ་ད་ཧ་ཅང་གི་ཚོར་བ་ཤུགས་ཆེན་པོ་འདྲ་བོ་ཐེབས་ཤག་བསམ་བསམ་འདྲ་བོ་ཅིག་འདུག་ང་ཚོ་གི་སྤྱི་ཚོགས་ནང་ཡོངས་སུ་རྫོགས་པ་ཚང་མ་གི་ད་ག་བ་འགྲོ་ན་སྐད་ཆ་བཤད་མཁན་ད་ཚང་མ་ག་རེ་ཡིན་ན་ད་གང་ལྟར་མཉམ་ད་མཐུན་སྒྲིལ་བྱེད་དགོས་ཡོད་པ་དང་ནུས་པ་མཉམ་དུ་སྤུངས་དགོས་ཡ་ད་དེ་འདྲའི་སྐད་ཆ་མི་ཚང་མ་གི་གསུང་གི་འདུག་བ། དེ་འདྲའི་དུས་ཙམ་པ་ད་འདི་གི་ད་ཧ་ཅང་གི་ཤུགས་རྐྱེན་ཤུགས་ཆེན་པོ་ཅིག་ཐེབས་ཡོད་རེད་བསམ་བསམ་འདྲ་བོ་ཅིག་འདུག་ལགས་སོ་ལགས་སོ། ད་གནས་ཚུལ་ག་རེ་ཡིན་པ་ན་རེ་སྔོན་མ་འཛམ་བུ་གླིང་གི་དམག་ཆེན་དང་པོ་ལངས་དུས་སྐབས་སུ་ཅིག་དོན་རྩ་དོན་དག་ཆུང་ཆུང་འདྲ་བོ་ཟེར་ན་རེ་དོན་རྐྱེན་གཅིག་གིས་ཨ་ནི་ཁོ་ཆང་མ་ལ་དེ་འདྲ་ཆེན་པོ་དེ་འདྲ་ཡོང་གི་འདུག་ཨ། ད་ད་ལྟ་འདི་རང་ལུས་མེར་སྲེག་འདི་དོན་རྐྱེན་གཅིག་རེད་དུ་ཤོད་རེད། ཨ་ནི་འདི་གིས་ཨ་ནི་བོད་མི་ཡོངས་ལ་ཕར་འགུལ་སྐྱོད་ཐད་གཏམ་ཟེར་ན་རེད། ད་འདི་ག་འདྲ་འདྲ་བོ་ཅིག་ཐེབས་ཀྱི་རེད། ཆིག་སྒྲིལ་ཟེར་ན་ཅིག་བློ་གྲོས་མཐར་ཕྱིན་ལགས་ཁྱེད་ཀྱི་ངོ་བོ་དང་ངོས་འཛིན་དེ་ག་འདྲ་འདྲ་བོ་ཅིག་གནང་གི་ཡོད་ལ། ད་ལྟ་གི་ཅིག་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ངོ་རྒོལ་བྱེད་མཁན་ཡིན་ན་ཡང་རེད། ཨ་ནི་ད་ལྟ་ཅིག་གསོལ་བ་སྨོན་ལམ་འདེབས་མཁན་ཡིན་ན་རེད། དེ་ཚོ་ཚང་མ་མཉམ་དུ་ཡོང་པ་དེ་གི་ཆིག་སྒྲིལ་ཅིག་རེད་པས། ཆིག་སྒྲིལ་ཟེར་ན་བློ་གྲོས་མཐར་ཕྱིན་ལགས་ཁྱེད་ཀྱིས་ད་ག་འདྲ་འདྲ་བོ་ཅིག་གནང་ན་ཆིག་སྒྲིལ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་ངའི་བསམ་པ་ལ་ད་རེས་ཀྱི་འདི་ན་ཨུ་རྒྱན་སྐྱབས་ལགས་ཀྱིས་གོང་ལ་གསུངས་པ་ནང་བཞིན་བྱས། ད་རེས་ཀྱི་ཨ་ནི་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་སོ་སོའི་སྲོག་གི་ད་དོ་མེ་ལ་ཕུལ་ཅིང་ད་འདི་གི་གང་ལྟར་ཁོང་གི་སྲོག་བཏང་ཡ་དེ་ཨ་ནི་ཁོང་གི་ཞལ་ཆེམས་ནང་ལ་ཡོད་པ་ནང་བཞིན་གང་ལྟར་བོད་གང་ལྟར་མདོ་དབུས་ཁམས་གསུམ་གྱི་ཚང་མ་ལ་ད་རྒྱ་མི་གིས་གང་ལྟར་བོད་པ་ཚང་མ་རྩ་མེད་བཟོ་གི་ཡོད་པ་དེ་ད་ཁོང་གིས་གསུངས་པ་ནང་བཞིན་ང་རང་ཚོ་ཚང་མས་ཀྱིས་དེ་ཚོར་བྱེད་ཅིང་ད་ད་རེས་ཀྱི་ལས་འགུལ་ནང་ལས་ཅིག་ད་ད་རེས་ཀྱི་ཅིག་བྱས་ན་ཉི་མ་མང་པོ་སོང་མེད་ཙང་འདི་གི་ཡིན་སྲིད་རེད། ང་ཚོ་གི་རྒྱུན་རིང་པོ་དེ་འཁྱོངས་དགོས་དེ་གལ་ཆེན་པོ་རེད། དཔེ་ཆ་བཞག་ལས་འགུལ་དེ་ཚོའི་ནང་ལས་ད་ད་རེས་བོད་པ་ཚང་མ་གིས་ཨ་ནི་ཅིག་ལས་འགུལ་དེ་ཚོར་མྱ་ངན་དེ་ཚོ་ཡོང་དུས་དུག་ལོག་ནག་པོ་གོན་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དེ་འཁྱེར་ཅིག་བྱས་ནས་ཡོང་ཡ་དོ། འདི་ཁོ་རང་གི་ང་ཡིན་ན་དང་པོ་འདི་དཔེ་གལ་ཆེན་པོ་མཐོང་འདུག་ང་ཚོ་ཨ་ནི་ཆོལ་ཁ་ཆོས་ལུགས་ ཆོལ་ཁ་ཆོས་ལུགས་ཙམ་མ་ཟད་ཡང་ང་རང་ཚོའི་སྐབས་རེ་བཙན་བྱོལ་ནང་ལ་ཡང་ཚོགས་པ་བྱེ་བྲག་གི་ཡང་ཅིག་དར་ཆ་དང་འདི་ཚོ་བས་གལ་ཆེན་པོ་ཞེ་པོ་ཆགས་སྐབས་རེ་ཡང་ང་ཚོ་འདི་ཚོའི་གི་དཀའ་ངལ་ཆགས་འགྲོ་ད། ཨ་ནི་འདི་ལས་གལ་ཆེ་དེ་ང་ཡིན་ན་ད་ད་ལྟའི་གི་ཆ་ལ་ཅིག་ཉི་མ་ཁ་ཤས་ནང་ཚོར་བའི་གི་སྐད་བཤད་སྲིད་ཀྱི་རེད་ལ། ཡང་སྡིངས་ཆ་གི་སྟེང་དུ་བ་ལས་ཡང་དགོས་པའི་དབང་གིས་སྐད་ཆ་བཤད་ཡིན་འདི་འདྲ་ཡོང་སྲིད་ཀྱི་རེད། ཡིན་ནའི་ལས་ང་རང་གི་བསམ་པ་ལ་ང་རང་ཚོ་ཨ་ནི་མ་འོངས་པ་ལ། གལ་ཆེ་བ་དེ་དམིགས་བསལ་གྱི་ཨ་ནི་ཅིག་དུས་གཏན་དུ་ང་རང་ཚོ་བོད་པ་ཆིག་སྒྲིལ་ཡོང་ཡ་དེ་ད་ང་རང་ཚོའི་གི་དངོས་གནས་ཀྱི་ང་རང་ཚོའི་གི་ལ་རྒྱ་མི་གི་ད་ལྟ་བློ་དགའ་གིས་གསུངས་པ་ནང་བཞིན་བོད་པས་ང་ཚོ་ག་རེ་བྱེད་ཀྱི་འདུག་ཨ་ནི་བོད་མི་རིགས་དེ་འཛམ་བུ་གླིང་འདིའི་ཐོག་ནས་དུས་གཏན་དུ་བསམ་མེད་བཟོ་ཡ་ཡིན་ན་འདི་ལ་ཕན་པའི་ང་རང་ཚོའི་གི་ཁ་གཏད་དང་ཕར་ཁ་གཏད་གཅོག་ཡ་ཞིག་རོ། འདི་ང་རང་ཚོའི་གི་ཆབ་སྲིད་དང་དགོས་པའི་དབང་དང་འདི་ཚོ་ཅིག་ཡོད་རོ། འདི་འདྲའི་ཕར་བཞག་ཅིང་དངོས་གནས་ག་རེ་བཞག་འདི་ང་རང་ཚོ་མ། ཚང་མ་ལོག་ལྷོད་ལྷོད་བསྡད་ཅིག་བྱས་ནས་གྲོས་བསྡུར་ཡག་པོ་བྱས་ཕར་ཚུར་གོ་བསྡུར་སྦྱང་བཤད་བྱས་བྱས་ང་རང་ཚོ་ལམ་ཁ་ཅིག་འགྲོ་སྟངས་འདི་འདྲ་འགྲིག་གི་འདུག་འགྲིག་གི་མི་འདུག་དེ་ལས་ལྟ་དགོས་དཔེ་གལ་ཆེན་པོ་མཐོང་སོང་། ད་འདི་དང་མཉམ་དུ་ལས་ང་རང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ང་ཡིན་ན་རྒྱུན་རིང་པོའི་གི་ཅིག་མཐུན་སྒྲིལ་དང་འདི་གས་ཡོང་ཡ་ལ་ཨ་ནི་ད་ལྟ་བར་དུ་ཚང་མ་ལོག་གི་མཐུན་སྒྲིལ་དང་མི་ཚང་མས་གསུང་གི་འདུག་ར། ཡིན་ནའི་ལས་མཐུན་སྒྲིལ་བྱེད་སྟངས་ཀྱི་བྱེད་ལུགས་ཞུ་ར། འདི་ག་གནད་འགག་ཐུག་འདུག་གང་ཡིན་ཟེར་ན་ངེད་ཀྱི་ངོས་ནས་གལ་སྲིད་དཔེ་བཞག་ང་རང་ཚོ་གསུམ་པོ་དེ་ང་ཚོ་གསུམ་འཆམ་པོ་བྱེད་དགོས་རེད་ད་ང་ཚོ་མཐུན་སྒྲིལ་བྱེད་དགོས། ཡིན་ནའི་མཐའ་མ་དེ་ག་རེ་རེད། ཁྱེད་རང་གཉིས་ཀྱིས་ངའི་ཁ་ལ་ཉན་དགོས་རེད་ད། ངའི་ལམ་ཁ་ནང་བཞིན་ཕྱིན་པ་ཡིན་ན་འདི་མཐུན་པོ་བྱེད་དགོས་རེད། འདི་ལ་ཨ་ནི་མཐུན་སྒྲིལ་ལེགས་མ་རེད། མཐུན་སྒྲིལ་ལེགས་ཟེར་ན་ང་རང་ཚོའི་གི་སྤྱི་ཚོགས་ནང་ལ་ཨ་ནི་ཅིག་ངས་ག་དུས་ཡིན་ནའི་མཛུབ་གུ་ལ་དཔེ་བཤད་ཀྱི་ཡོད། འདི་ནང་བཞིན་སྦོམ་ཕྲ་དང་རིང་ཐུང་འདི་འདྲ་ཡོད་རེད། འདི་ཚོ་ང་རང་ཚོས་ཡོད་ཆོག་པ་གང་ཡིན་ཟེར་ན་མི་ལ་ཡི་གི་བསམ་བློ་བཏང་སྟངས་དང་རང་བཞིན་ལྷན་སྐྱེས་ཀྱི་ཅིག་འདི་འདྲའི་དང་སྤྱི་ཚོགས་རྒྱབ་ལྗོངས་ཡོང་སྟངས་དང་འདི་ཚོ་པ་ཅིག་འདྲ་མ་འདྲ་ཡོང་གི་རེད་བ། འདི་ཡིན་དུས་ཙམ་པ་དང་པོ་ང་རང་ཚོས་འདི་ཁས་ལེན་བྱས། འདི་ཁས་ལེན་བྱས་སོང་ང་རང་ཚོ་ལ་ཕར་ཚུར་ལ་པད་སྐོར་གཅིག་པ་གཅིག་རྐྱང་འགྲོ་མ་ཚུགས་ནས་ལས་གུས་བརྩི་ཡོང་གི་རེད། ཨ་ནི་གུས་བརྩི་བྱས་སོང་ན་ཨ་ནི་གཞི་ནས་མི་ལ་ཡི་དེ་ང་ཚོ་ག་དུས་ཡིན་ནའི་རེད་བ། ཕར་ལ་གནམ་གང་བརྩིས་སོང་ན་ཚུར་ལ་ཚེས་པ་གཅིག་བརྩི་གི་རེད། འོ་འདུག་བྱས་ན་ང་རང་ཚོའི་སྤྱི་ཚོགས་དེ་འཆམ་མཐུན་ཅིག་ཡོང་ས་རེད། འདི་བྱས་སོང་ན་ཨ་ནི་གཞི་ནས་ང་རང་ཚོའི་བསམ་པ་ལ་ངའི་བསམ་པ་ལ་ཨ་ནི་ཅིག་ག་རེ་རྒྱུན་རིང་པོ་གི་ང་ཚོ་གི་ཅིག་ཡོད་ར་མཐུན་སྒྲིལ་དེ་ཁ་ཡོད་ལག་ཡོད་ཅིག་ཡོང་ས་རེད་བསམ་གི་འདུག་ལ། ལགས་སོ། ཨུ་རྒྱན་རྒྱལ་ད་ཁྱེད་བོད་མི་མང་སྤྱི་འཐུས་ཅིག་ཆགས་ཚར་རེད། ཨ་ནི་སྤྱི་འཐུས་ད་གཞུག་མ་སྤྱི་འཐུས་ཡར་ཚོགས་པའི་སྐབས་སུ་ཏན་ཏན་ད་ལྟ་རང་ལུས་མེར་སྲེག་དང་འབྲེལ་བའི་ཐོག་ལ་གནད་དོན་སྐོར་ལ་གླེང་གནང་རྒྱུ་རེད། ཨ་ནི་དེ་བྱེད་དུས་སྤྱི་ཚོགས་ནང་ལོགས་ལ་ང་ཚོས་ཀྱི་ད་ཆབ་སྲིད་ཀྱི་ལྟ་བ་མ་འདྲ་བ་ཡོད་རེད། ད་ལི་ཐེངས་དང་པོ་ད་བཞུགས་སྒར་རྡ་རམ་ས་ལ་ངས་སྔོན་མ་མ་མཐོང་ཡིན་ན་གང་ཤེས། ཨ་ནི་རང་བཙན་ཟེར་བོད་རང་བཙན་ཡིན་ཟེར་གི་ད་ཅིག་འཕྲེད་དར་ཐོག་ལ་དཔེ་གསལ་པོ་ཞེ་པོ་བྲིས་བྱས་ནས་ཨ་ནི་ཁ་ཡོངས་སུ་བསྒྲིགས་ནས་དེ་འདྲའི་ཡོང་གི་འདུག་དེ་ནང་བཞིན་གྱི་ད་ལྟ་དེ་སྐད་གསང་མཐོན་པོ་གི་ཐོག་ནས་འབོད་ཚིག་དེ་འདྲའི་སྒྲོག་ཡོང་གི་འདུག་ད་འདི་ཆབ་སྲིད་ཀྱི་ཁོ་འབོད་ཚིག་འདྲ་པོ་མ་འདྲ་བ་མ་འདྲ་བ་ཟེར་ན་རེད། ཨ་ནི་དེ་འདྲ་ཅིག་ཡོད་རེད། འདི་བྱེད་དུས་ཨ་ནི་ཁྱེད་ཀྱི་ཆིག་སྒྲིལ་འདི་ད་བློ་དགའ་རང་བཙན་གྱི་ཁོ་རང་ཁ་ཆེམས་ཡོད་པ་ནང་བཞིན་ཅིག་གི་འགྲོ་ཡ་གི་ཅིག་ལམ་ཁ་འདྲ་བོ་ཅིག་ཡོད་རེད་པས། ཨ་ནི་ཁོ་རང་གི་ད་ཅིག་གཙོ་བོ་ཆིག་སྒྲིལ་རེད་དུ་ཤོད་རེད། ཨ་ནི་དེ་ནང་བཞིན་ཅིག་ཁོ་རང་གི་ཡང་ཅིག་བོད་རང་བཙན་འཐབ་རྩོད་བྱེད་ཡ་སྐོར་ལ་ཁོ་རང་གི་དེ་བཀའ་མོལ་ཤུགས་ཆེན་པོ་ཅིག་གནང་གི་འདུག་བ། དེ་ལ་ཡོང་དུས་འགྲུབ་ཐུབ་ཡ་ག་རེ་ཡོད་རེད། འགྲུབ་མ་ཐུབ་ཡ་དེ་ག་རེ་ཡོད་རེད། ཨུ་རྒྱན་རྒྱལ་ལགས། ད་དཔའ་བོ་བློ་དགའ་རང་བཙན་ལ་རོགས་བྱེད་དུས་ཙམ་པ་ད་ངས་ལྟ་ན་བསམ་བློ་གོ་རྟོགས་དེ་ཧ་ཅང་གི་ཚད་མཐོ་བོ་རེད་ཤག་ད་ཁོང་གིས་ད་གང་ལྟར་ད་ཆབ་སྲིད་ཀྱི་ང་ཚོ་གི་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ལམ་ཁ་ཅིག་ཡོད་ར། ཐབས་ལམ་དེ་རང་བཙན་གཙང་མ་རེད་དེ། ཡིན་ན་ཡང་ཁོང་གི་ཞལ་ཆེམས་ནང་ལ་གསལ་བོ་གསལ་རྐྱང་ག་རེ་གསུངས་ཡོད་རེད་ན། ང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདྲ་བོ་ཅིག་ཡིན་དུས་ཙམ་པ་ད་དད་པ་དམ་ཚིག་གཙང་མ་གཙང་རྐྱང་ཡོད་མཁན་ཅིག་ཁོང་འདྲ་བོ་ཅིག་ཡིན་དུས་ན་སོ་སོ་གི་ལངས་ཕྱོགས་མ་འདྲ་བ་ཡིན་པ་ཡིན་ན་རང་བཙན་རེད་དེ། དབུ་མའི་ལམ་དང་མཐུན་གྱི་ཡོད་མ་རེད་དེ། ཡིན་ན་ཡང་ད་གང་ལྟར་༸སྐྱབས་མགོན་རིན་པོ་ཆེ་གི་གལ་གནད་དེ་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་ཡིན་ན་རེད། བོད་མི་རིགས་ཀྱི་རིག་གཞུང་ཡིན་ན་རེད། བོད་མི་རིགས་ཁོ་རང་ལ་ད་གལ་གནད་ཆེན་པོ་ག་གམ་ཞིག་ཡིན་མིན་དེ་ཁོ་རང་གི་གཙང་མ་གཙང་རྐྱང་རྟོགས་ཐུབ་མཁན་ཅིག་རེད་ཤག་ང་ནམ་རྒྱུན་དེ་འདྲའི་འདྲ་བོ་ཅིག་ཡིན། ད་གང་ལྟར་ད་སྐྱབས་མགོན་རིན་པོ་ཆེ་འདི་ང་ཚོ་བོད་མི་རིགས་ཀྱི་བླ་སྲོག་བོད་མི་རིགས་ཀྱི་མཚོན་རྟགས། བོད་མི་རིགས་ཀྱི་མགོན་སྐྱབས། འདི་མེད་སོང་ན་ད་རྩ་བ་ཉིད་ནས་འགྲིག་ཡ་མེད་རྒྱུ། འདི་ལ་ད་ལྟ་དད་པ་དང་དམ་ཚིག་གུས་ཚིག་ད་དེ་གི་ཆེ་མཐོང་དེ་བརླག་ན་ད་རྩ་བ་ཉིད་ནས་འགྲིག་ཡ་མེད་རྒྱུ་འདྲ་བོ་ཅིག་ང་སྔན་མ་ནས་ང་ད་ག་རང་ཡིན་དེ། དེ་མེད་ན་འགྲིག་གི་མེད་པ་དེ་ད་མི་གང་ལྟར་གཅིག་མཐོང་དགོས་ཡ་དེ་ཧ་ཅང་གལ་ཆེན་པོ། དེ་མ་མཐོང་པ་ཡིན་ན་ད་གཞི་རིམ་གྱི་གོ་རྟོགས་དེ་གང་ལ་གོ་རྟོགས་ཅིག་འདང་གི་ཨ་ཡོད་བསམ་མཁན་འདྲ་བོ་ཅིག་ཡིན་རེད་བ། དེ་ང་ཚོ་གསལ་བོ་གསལ་རྐྱང་ང་ཚོའི་བོད་མི་རིགས་ཀྱི་འཐབ་རྩོད་ཡིན་ན་རེད། སྒྲིག་འཛུགས་ཡིན་ན་རེད། ཡོངས་སུ་རྫོགས་པ་ཚང་མ་འདི་རེད་བ། འདི་གི་ འདི་བྱིན་རླབས་ཀྱི་རྐྱེན་གྱིས་ད་ང་ཚོ་ཚང་མ་དེ་འདྲ་བྱས་ནས་རུག་རུག་བྱས་ནས་མཉམ་དུ་འདྲ་བོ་འཛམ་གླིང་ག་ས་ག་ལ་འཐོར་པ་ཡིན་ན་ཡ་ར་ད་ང་ཚོ་ཚང་མ་ད་ང་ཚོ་རང་བཙན་གྱི་རྒྱལ་ཁབ་ནང་བཞིན་གྱི་ད་ཅིག་རྒྱལ་ཁབ་ཅིག་ཡིན་པས་ན་ཁོ་རང་ལ་དྲག་པོ་གི་འཚེ་བའི་གི་མཚོན་ཆ་མང་པོ་ཅིག་ཡོད་རེད། ད་བཙོན་ཁང་ལབ་ཡ་རེད། ད་ག་ནང་བཞིན་དམག་མི་དང་ད་ཉེན་རྟོག་པ་ལབ་ཡ་འདྲ་བོ་དང་ཨ་ནི་ད་ག་ནང་བཞིན་ཁྲིམས་ཁང་ལ་ཡིན་པ་ཡིན་ན་ད་ཉེས་ཆད་བཏང་ཡ་ད་དེ་འདྲའི་གི་ད་འཚེ་བའི་གི་ལག་ཆ་རང་བཙན་རྒྱལ་ཁབ་ཅིག་ཡིན་ན་མང་པོ་ཞེ་པོ་ཅིག་ཡོད་རེད། མི་མང་གི་གཞུང་དེའི་འོག་ལ་མགོ་མ་སྒུར་འགན་མ་འཁྱེར་དེ་འདྲའི་འདྲ་བོ་བྱས་ན་འཚེ་བའི་གི་མཚོན་ཆ་བེད་སྤྱོད་བཏང་ཆོག་གི་ཡོད་རེད། རང་བཙན་ང་ཚོ་ལ་དེ་བར་དེ་འདྲའི་གི་འཚེ་བའི་གི་ལག་ཆ་དེ་འདྲའི་རྩ་བ་ཉིད་ནས་མེད་ཡོད་མ་རེད། དེའི་འོག་ལ་མགོ་སྒུར་ནས་མ་ཡོང་ན་ང་ཚོའི་གཞུང་འདི་གི་བྱེད་སྟངས་ཅི་བྱེད་ཡ་ཡོད་མ་རེད། གཞུང་ཉམ་ཆུང་རེད། ཡིན་ན་ཡང་ང་ཚོའི་འཛམ་བུ་གླིང་གི་རྒྱལ་ཁབ་27 28ལ་བཀྲམ་བསྡད་རྒྱུ་གི་ད་བཙན་བྱོལ་གི་མི་མང་ཚང་མ་མགོ་སྒུར་ནས་དེའི་འོག་ལ་ཡོང་དགོས་ཡ་ད་དེ་ཚོ་ཡོངས་སུ་རྫོགས་པ་ཚང་མ་སྐྱབས་མགོན་རིན་པོ་ཆེ་འདི་གི་ཁ་རྗེ་དབང་ཐང་དང་འདི་གི་ད་བྱིན་རླབས་ཀྱི་རྐྱེན་གྱིས་ཡིན་པ་དེ། མི་རེ་ངོ་རེ་ཚང་མ་ཧ་གོ་དགོས་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་འདི་གི་ཆིག་སྒྲིལ་ལབ་ན་འདི་ནས་ཡོང་གི་རེད་མ་གཏོགས་གཞན་པ་ལམ་ཁ་གཞན་པ་ཅིག་བརྒྱུད་ནས་ཡོང་ཐབས་རྩ་བ་ཉིད་ནས་ཡོད་མ་རེད། ད་བློ་དགའ་རང་བཙན་ལ་ཁོ་རང་གི་གསུང་ཡ་ད་ག་རང་རེད། ཁོང་གང་ལྟར་ད་བསམ་བློ་དང་ཐབས་ཤེས་དང་ཐབས་ལམ་དང་ད་ཅིག་དེ་འདྲའི་སྒང་ནས་ལངས་ཕྱོགས་དང་དེ་འདྲའི་སྒང་ནས་མ་འདྲ་ཡོང་ཆོག་གི་ཡོད་རེད། ད་ང་ཚོ་དམངས་གཙོ་གི་ད་གཞུང་གཅིག་འོག་ལ་ཡོད་རེད་བ། ང་ཚོ་དམངས་གཙོ་གི་སྒྲིག་འཛུགས་གཅིག་འོག་ལ་གནས་བསྡད་དུས་ཙམ་པ་ད་ཆབ་སྲིད་ལབ་ན་རེད། མི་རིགས་ཀྱི་འཐབ་རྩོད་ལབ་ན་རེད། དེའི་སྒང་ལ་བསམ་བློ་ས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 ོ་འགན་འཁྱེར་ནས་བསམ་བློ་དཀྲུགས་ནས་དེ་ལ་ཅིག་དེའི་སྒང་ལ་ཅིག་ཐབས་ལམ་འཚོལ་ཆོག་གི་ཡོད་རེད། ཡིན་ན་ཡང་ད་ཆིག་སྒྲིལ་དེ་འདྲས་ཡིན་ན་ཡང་ད་ང་ཚོ་གི་དབུ་ཁྲིད་ཡོད་ན་མེད་ན་ད་ང་ཚོ་ཡོད་ན་མེད་ན་ར་ད་དེའི་གི་ད་བཀའ་དགོངས་དང་ད་དེའི་གི་ད་བཀའ་སློབ་ལམ་སྟོན་གྱི་འོག་ལ་དེ་ལ་ད་ཆེ་མཐོང་ཡོད་པའི་གཞི་ལ་བཞག་ནས་ད་ང་ཚོ་ཚང་མ་འདུག་སེ་ཆིག་སྒྲིལ་ཡོང་དགོས་ཡ་དེ་ད་ཧ་ཅང་གལ་ཆེན་པོ། ང་རང་གཅིག་པ་གཅིག་རྐྱང་ད་ག་རང་མཐོང་གི་ཡོད་རེད་བ། དེ་འདྲས་སོང་ཙང་ངས་ཁོང་གིས་ད་ཁ་ཆེམས་རྡོག་རྡོག་བཤད་ན་ད་གསུམ་འདྲ་བོ་ཅིག་རེད་བ། ད་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་བླ་ན་མེད་པའི་དབུ་ཁྲིད་འདི་ལ་ད་དད་པ་དམ་ཚིག་དགོས་ཡ། གཉིས་པ་དེ་ད་ད་ང་ཚོ་བོད་པ་ནང་ཁུལ་ལ་ད་ཆོས་ལུགས་ཡིན་ན་རེད། ད་ལངས་ཕྱོགས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་ཆོལ་ཁ་ཡིན་ན་རེད། ཕར་ཚུར་རྩོད་མ་བསྡད་བྱས་ང་ཚོ་ཚང་མ་འདུག་ཆིག་སྒྲིལ་བྱེད་དགོས་ཡ། འཆམ་མཐུན་བྱེད་དགོས་ཡ། ཨ་ནི་གསུམ་པ་དེ་བོད་ལ་དེ་ལ་ད་ང་ཚོ་བོད་མི་རིགས་འདི་ལ་དཀའ་ངལ་མང་པོ་ཅིག་མྱངས་བསྡད་ཡ་དེ་གཙོ་བོ་དེ་རྒྱུ་མཚན་དེ་ང་ཚོ་རང་བཙན་མེད་པའི་རྐྱེན་གྱིས་རེད་ལ། ད་རྡོག་རྡོག་གསུམ་དེ་གཙོ་བོ་དེ་འདི་རེད་ཤག་ད་དེ་ཚོ་ཚང་མ་ཧ་ཅང་གི་ཚད་མཐོ་བོ་རེད་ཤག་དེ་ཚོ་ལ་མ་རེད་ལབ་ཐུབ་ཡ་རྩ་བ་ཉིད་ནས་མེད་རྒྱུ་འདྲ་བོ་ཅིག་ཡོད། ད་གསུམ་པ་དེ་བོད་མི་རིགས་འདི་གི་མྱངས་བསྡད་ཡ་ད་ད་ལྟ་གི་གནས་སྟངས་དེ་གཙོ་བོ་དེ་རང་བཙན་མེད་པའི་རྐྱེན་གྱིས་རེད། ད་ད་ག་རང་རེད་བ། ད་ང་ཚོ་རྒྱ་ནག་དམར་པོ་དེ་བོད་ནང་ལ་ཡོང་ནས་བཙན་འཛུལ་བྱས་ནས་ང་ཚོའི་གི་རང་བཙན་དེ་ཕར་འཕྲོག་མེད་པ་ཡིན་ན་ད་ང་ཚོ་ལ་དཀའ་ངལ་དེ་འཕྲད་གི་མ་རེད་བ། ད་ཡིན་ན་ད་དངོས་གནས་རང་བཙན་དེ་ཡང་བསྐྱར་ཚུར་ལེན་ཡ་དེ་རང་ང་ཚོའི་དཀའ་ངལ་དེ་བདེན་མཐའ་དེ་སེལ་ཡ་ལ་ད་རང་བཙན་བྱེད་དགོས་འདུག་དབུ་མའི་ལམ་བྱེད་དགོས་ལོ། ད་དེ་པ་ལ་སོ་སོས་སོ་སོས་བསམ་བློ་བཏང་རྣམ་དཔྱོད་བཏང་ནས་ད་ང་ཚོའི་བར་ལ་ཕར་ཚུར་ག་རེ་གྲོས་བསྡུར་བྱེད་ཆོག་གི་རེད། བགྲོ་གླེང་བྱེད་ཆོག་གི་ཡོད་རེད་བ། ཡིན་ན་ཡང་དེ་འདྲའི་བྱེད་ཆོག་པའི་སྒང་ནས་ཡིན་ན་ང་ཚོའི་དབུ་ཁྲིད་འདི་ལ་100%་བརྩིས་པའི་གི་གཞི་ལ་བཞག་ནས་ད་ང་ཚོ་ཆ་ཚང་འཆམ་མཐུན་བྱེད་དགོས་ཡ་འདི་ཧ་ཅང་གལ་ཆེན་པོ་རེད། འདི་སྐྱབས་མགོན་རིན་པོ་ཆེ་འདི་ལ་ཚང་མ་གི་ཅིག་རྩིས་བཞག་པ་ཡིན་ན། ཆེ་མཐོང་དེ་སྤྲད་བཞག་པ་ཡིན་ན་དད་པ་དམ་ཚིག་ཡོད་པའི་སྒང་ནས་ད་ང་ཚོ་འཆམ་མཐུན་ཡིན་ན་དེ་ནས་ལས་ཐུབ་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད། ད་གལ་སྲིད་དེ་མེད་པ་ཡིན་ན་ང་ཚོ་འཆམ་མཐུན་ལ་དེ་ལས་ཐུབ་ཡ་ཡོད་མ་རེད་བསམ་གྱི་འདུག་འོ་དེ་འདྲ་སོང་ཙང་ད་འདི་དྲང་དེ་གང་ལྟར་མ་འོངས་པ་སྤྱི་འཐུས་ལྷན་ཚོགས་འདྲ་བོ་ཚོགས་དུས་ཙམ་པ་འདི་སྒང་ལ་ད་བགྲོ་གླེང་ད་དེ་འདྲ་ཡོང་སྲིད་ཀྱི་རེད། 100%་ཡོང་སྲིད་ཀྱི་རེད། ད་དེ་འདྲ་ཡིན་དུས་ཙམ་པ་ད་གང་ལྟར་ང་ཚོའི་སྤྱི་ཚོགས་ནང་ལ་ད་ཚོར་བ་ཧ་ཅང་གི་ཤུགས་ཆེན་པོ་ད་སྐུལ་འདེད་ད་མ་སོང་ན་ད་ཧ་ཅང་གི་ཤུགས་ཆེན་པོ་ཅིག་ཐེབས་ཡོད་རེད་བསམ་གྱི་འདུག་བ། ལགས་སོ་ལགས་སོ། ད་ཞབས་མཆན་འདི་ནང་ལོགས་ལ་གནད་འགག་གཅིག་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམངས་གཙོ་གསོལ་རས་གནང་བ་འདི་རྩ་ཆེན་པོ་ག་འདྲ་འདྲ་པོ་ཅིག་ཡིན་མ་དེ་བོད་མི་ཚོ་གི་ཅིག་བདག་གཅེས་དང་བེད་སྤྱོད་ཡག་པོ་ཅིག་གཏོང་ཐུབ་ཡས་ཀྱི་འདི་ཁོང་གི་ལུང་འདྲེན་བྱས་ཡོད་རེད། ཨ་ནི་དེ་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཕྱི་རྒྱལ་ལ་ཡོད་བསྡད་མཁན་གྱི་བོད་པ་ཚོ་སོ་སོ་ཁང་པ་ཅིག་ཡོད། ཨ་ནི་མོ་ཊ་ཅིག་ཡོད་བསམ་ནས་ཨ་ནི་འདོད་པ་ཁེངས་ནས་དེ་འདྲ་བསྡད་པ་ཡིན་ན་དངོས་གནས་ཞབས་འདྲེན་རེད། བོད་ནང་གི་མི་མང་ཚོ་དཀའ་སྡུག་དེ་འདྲ་མྱོང་གི་ཡོད་རེད་ཟེར་ནས་འདི་གསུངས་ཡོད་རེད། ད་ཁོང་རིགས་ག་རེ་གནང་པ་དེ་ གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་དུ་ཐུགས་དགོངས་དང་མཐུན་པའི་གི་ཐོག་ནས་ད་ཁོ་རང་གིས་ཅིག་ལག་བསྟར་གནང་བ་གི་དེ་འདྲ་ཅིག་ཁོ་རང་གིས་དེ་འདྲ་ཅིག་སྟོན་གནང་གི་འདུག་བ་ལ། བློ་གྲོས་མཐར་ཕྱིན་ལགས་ཁྱེད་ཀྱིས་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་གོང་ནས་གོང་དུ་སྤུས་ཀྱི་ཐོག་ནས་ད་དེ་ལ་སྨོས་མེད་ཀྱི་ཐོག་ནས་རེད་དེ་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཕལ་ཆེར་དེ་སྐོར་ལ་དྲི་བ་བཏོན་ནས་ཡོད་སྲིད་ཀྱི་མ་རེད་བསམ་གྱི་འདུག་དེ་ཡིན་དུས་ཨ་ནི་དེ་དང་མཉམ་དུ་ལ་ཨ་ནི་ཅིག་ཡང་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་དགོངས་པ་དང་མཐུན་པའི་ཐོག་ནས་ཤར་བསྐྱོད་འགྲོ་ཐུབ་ཡས་ཀྱི་ཐབས་ལམ་འདྲ་པོ་ཅིག་ག་འདྲས་ཡོད་རེད། དེ་ཆིག་སྒྲིལ་གནང་སྟངས་དེ། ཨོ། ད་ལྟ་ངའི་བསམ་པ་ལ་དམིགས་བསལ་གྱི་ད་དང་པོ་དེ་བློ་དགའ་རང་བཙན་ཁོང་དང་འབྲེལ་བ་བཞིན་ཅིག་གསུངས་ཤིང་། འདི་ལ་ད་ལྟ་མི་ཕལ་ཆེར་མི་ཚང་མས་ལྟ་ཡོད་ཀྱི་རེད། ད་ལྟ་བློ་དགའ་རང་བཙན་ལགས་ཀྱི་མཐའ་མའི་གི་ད་ང་རང་ཚོའི་ནིའུ་ཡོག་དང་ནིའུ་ཇར་སི་གི་ཨ་ནི་མི་མང་ཚོགས་ཁང་ནང་ལ་ད་མཐའ་མའི་གི་འདུག་ཞེས་ང་རང་ཚོའི་གི་ག་ལབ་དགོས་རེད། མྱ་ངན་གྱི་དེ་ཁོང་གི་སྐུ་ཕུང་ཡོད་སའི་ཚོགས་འདུ་ལ་ད་ལྟ་བསོད་ནམས་དབང་འདུས་ལགས་ཀྱིས་ཚིག་ཐུང་ཐུང་ཞིག་གསུངས་སོང་། ད་ལྟ་བར་དུ་ལ་ནི་བློ་དགའ་སྤྱི་ཚོགས་ནང་ལ་མི་ཡག་ག་བརྩི་གི་ཡོད་མ་རེད། སྐུ་མདུན་ལ་བརྩི་གི་མ་རེད་ཞེས་བཞིན་ད་རྡོག་རྡོག་མི་སེམས་པ་རྣམ་དག་ག་འདྲས་བྱེད་པ་སྐུ་མདུན་ལ་ག་འདྲས་ཅིག་བརྩི་གི་ཡོད་མེད་དེ་ད་མཐའ་མ་དེ་ལ་ད་སོ་སོའི་གི་སྲོག་དེ་རྡོག་རྡོག་ག་ད་རྒྱལ་ཁབ་དང་མི་རིགས་དོན་དུ་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་མདུན་ལ་དམིགས་བསལ་གྱི་ཨ་ནི་ཅིག་ཨ་རིའི་ལུང་པའི་ནང་ལ་ད་ལྟ་བར་དུ་བོད་པ་ཐེངས་མ་དང་པོ་ཆགས་དེ་རེད། འདི་ཅིག་འོ་འདི་འདྲས་ཅིག་བཏང་ག་ལས་གང་ལྟར་སོ་སོའི་རྩ་བའི་བླ་མ་ལ་ཨ་ནི། སོ་སོའི་རྩ་བའི་བླ་མ་ལ་ཨ་ནི་དད་པ་དམ་ཚིག་ག་འདྲས་ཡོད་པ་དེ་གཙང་མ་གཙང་རྐྱང་སྟོན་བྱེད་བྱས་ནས་ཨ་ནི་འདི་སྐུ་ལུས་ཅིག་ཕུལ་གནང་སོང་། འོ་འདི་ང་རང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ངོས་འཛིན་ཅིག་དགོས་ཀྱི་འདུག་བསམ་གྱི་འདུག་གང་ཡིན་ཟེར་ན་ཁ་ཤས་ཀྱིས་འདི་ཆབ་སྲིད་ཀྱི་ལག་ཆ་ལ་བེད་སྤྱོད་བྱེད་བྱེད་བྱས་ད་ང་རང་ཚོའི་གི་འདི་སྤྱི་ཚོགས་ནང་ལ་ཏིག་ཙམ་ང་ཚོ་ཡིན་གཅིག་མིན་གཅིག་བསམ་བློ་བཏང་དུས་ལམ་སང་ཁོ་རང་ཆབ་སྲིད་ཀྱི་ལངས་ཕྱོགས་འདི་དང་ང་རང་ཚོའི་གི་རྩ་བའི་བླ་མ་ལ་བརྩི་འཇོག་བྱེད་རོགས། འདི་གང་ཡིན་ཟེར་བློ་དགའ་གིས་ད་ལྟ་འདི་ཨོ་རྒྱན་སྐྱབས་ལགས་གསུངས་པ་ནང་བཞིན་ཁོང་འདྲ་བས་ན་བོད་ནང་ལ་སྐུ་འཁྲུངས་རྒྱུ་གཅིག་བྱས། རྒྱ་གར་ནང་ལ་ཕེབས་མྱོང་པ་བྱས། ཨ་ནི་ཕྱི་རྒྱལ་ཨ་རིའི་ལུང་པ་ལ་ལོ་མང་པོ་ཕྱིན་རྗེས་ག་ལ་གང་འཚམ་འཛམ་བུ་གླིང་གི་གནས་ཚུལ་སྒང་ལ་ཡག་པོ་མགོ་ཚོས་ནས་བཀའ་སློབ་ནམ་རྒྱུན་བཀའ་མོལ་གནང་སྟངས་ཡིན་ནའི་རེད། རྒྱལ་ཁབ་མི་རིགས་ཀུན་དང་གོ་རྟོགས་མཐོ་པོ་ཡོད་རྒྱུ་མི་ཞིག་འདུག་ར། ག་དུས་ཡིན་ནའི་དེའི་ནང་ལ་ཁོང་གིས་གང་ཡིན་ཟེར་སྐྱབས་མགོན་རིན་པོ་ཆེ་མཆོག་གིས་དམངས་གཙོ་གསོལ་རས་གནང་ཡོད་རེད། དེ་ང་རང་ཚོས་ཏིག་ཙམ་མགོ་ཚོས་དགོས་ཅིག་གོ་གལ་ཆེན་པོ་མཐོང་འདུག་སྐུ་མདུན་གྱིས་ག་དུས་ཡིན་ནའི་ལས་མཐའ་མ་བོད་ཀྱི་གནད་དོན་འདི་བོད་རྒྱ་ཆེའི་མི་མང་ཚོས་ཀྱིས་ཐག་གཅོད་གནང་གི་རེད། ད་ལས་ཐག་གཅོད་འདི་བྱེད་ཡ་ལ་ང་རང་ཚོས་ཀྱི་ཨ་ནི་ལམ་ཁ་ཡག་ཤོས་དེ་སྐུ་མདུན་གྱིས་མ་འོངས་མངོན་ཤེས་ག་རེ་གསུངས་ནས་འདི་ཡོང་ཡ་ལ་ག་དུས་ཡིན་ནའི་མ་འོངས་ཐག་གཅོད་དེ་དམངས་གཙོའི་ལམ་ནས་ཐག་གཅོད་ཡ་ཡིན་པ་དེ་གལ་ཆེན་པོ་གཟིགས་ཀྱི་ཡོད་རེད། ད་འདི་ཡིན་དུས་ཙམ་པ་ང་རང་ཚོས་ཀྱི་མ་འོངས་ཀྱི་བོད་མི་རིགས་དེ་འགྲོ་སྟངས་ཡིན་ནའི་འདྲ་ག་རེ་བྱས་ནས་གཅིག་ཡོད་ར། འདིའི་ཐོག་ལ་ད་ང་རང་ཚོས་གང་ཡིན་ཟེར་སྲིད་བྱུས་དང་འདི་ཚོ་ཨོ་ད་ལྟ་བར་དུ་ང་རང་ཚོའི་ལམ་ཁ་དེ་ལ་འགྲོ་ཤག་ཨོ་ད་དེ་ང་ཚོ་མུ་མཐུད་དགོས་འདུག་ཐུབ་ཀྱི་མི་འདུག་འདི་གང་ཡིན་ཟེར་སྐུ་མདུན་གྱིས་རྦད་ཁོ་རང་སོ་སོ་ང་རང་སྒེར་རེ་ནས་ལས་ཅིག་གི་སྐུ་མདུན་ལ་དད་པ་དང་ཡིད་ཆེས་དང་བློ་དཀར་སེམས་དྲང་འདྲ་པོ་ཅིག་གལ་སྲིད་ཅིག་མི་ཁ་ཤས་ཤིག་དང་བསྡུར་དགོས་སམ། ང་གང་ཡིན་ཟེར་ད་ལོ་འོས་བསྡུའི་ནང་ལ་དྲི་བ་དེ་མང་པོ་ཞེ་པོ་ཅིག་སླེབས་སོང་། གལ་སྲིད་སྐུ་མདུན་གྱི་སྐུ་སྲོག་ཅིག་ཉེན་ཁ་འདྲ་པོ་ཞིག་བྱས་མེ་མདའ་འདྲ་པོ་ཞིག་རྒྱག་ཡོད་ན་སྲོག་དང་པོ་ཅིག་སུས་བཏང་ག་ཤོག་ལབ་ན་ངའི་སྐབས་རེ་ཆོབ་ལངས་ལངས་རྒྱུ་ར། ང་ཚོ་ཅིག་རང་བཙན་ཕྱོགས་ལ་འདུག་མཁན་དེ་ཚོས་ཕལ་ཆེར་དང་པོ་མཆོང་གི་ཡོད་རེད་ཟེར་ཞུ་གི་ཡོད་རེད་བ། དེ་རྩ་བའི་བླ་མ་ལ་དད་པ་བརྩི་དང་ཡིན་མིན་ལས་རྒྱལ་ཁབ་དང་མི་རིགས་ཀྱི་གནད་དོན་གྱི་དེའི་སྒང་ལ་དུས་སྐུ་མདུན་གྱི་དགོངས་པ་མ་འོངས་མངོན་ཤེས་ལོ་སྟོང་ཕྲག་མང་པོ་གཟིགས་རྗེས་དམངས་གཙོའི་གི་གནས་སྒང་ལ་ཆབ་སྲིད་ཀྱི་ལམ་ཁ་སྒང་ལ་ང་རང་ཚོས་ད་ལྟ་བར་དུ་དེར་ཟིན་བྱས་རྒྱལ་སྤྱིའི་འགྲོ་སྟངས་ག་རེ་རེད་ཤག་དེ་ལ་དཔག་པའི་དུས་དང་དཔག་པའི་ང་ཚོ་འགྲིག་གི་འདུག་འགྲིག་གི་མི་འདུག་དེ་མ་དེ་བྱས་བྱས་ཨོ་རྒྱུ་མཚན་ག་རེ་འདུག་ག་འདྲས་བྱེད་ཀྱི་འདུག་སྤྱི་ཡོངས་ཀྱི་རྒྱལ་སྤྱིའི་འགྲོ་སྟངས་ག་རེ་དེ་གའི་ཚང་མ་ལ་བལྟས་བྱས་ང་ཚོས་དུས་ནས་དུས་སུ་དཔག་པའི་གི་ཨ་ནི་ལམ་ཁ་དེ་ཚོ་ཅིག་ད་ལྟ་བར་དུ་ལམ་ཁ་འགྲོ་སྟངས་ག་རེ་འགྲིག་ཤག་དེ་ལ་ཨོ་ཡིན་དང་ཡིན་མུ་མཐུད་དགོས། གལ་སྲིད་ང་རང་ཚོས་ཀྱི་ཁྱེད་རྣམ་པ་གཉིས་ཀས་བོད་ནས་ཕེབས་ཀྱི་ཡོད་དུས་ཙམ་པ་སྔོན་མ་ང་རང་ཚོ་བོད་སློབ་གྲྭའི་ནང་ལ་རྒྱ་མི་གི་སློབ་སྟོན་གྱི་རོ་ལམ་ལྷོ་ལ་བཞག་ནས་འཁོར་ལོ་བྱང་ལ་བཏང་ལ་ཡོད་ཅེས་པ་སྐབས་རེ་ང་རང་ཚོ་དེ་འདྲས་བྱེད་ཀྱི་མི་འདུག་དེ་འདྲས་ལྟ་དགོས་ཡ་དེ་ང་ཡིན་ན་གནད་འགག་ཆེན་པོ་ཅིག་མཐོང་འདུག་ཨ་ནི་གཙོ་བོ་དེ་ད་ང་བསམ་པ་ལ་ཨོ་ཁྱེད་འདྲ་གིས་གསུངས་པ་ནང་བཞིན་གཅིག་ཁོ་རང་གི་བོད་པ་སྤྱི་ཡོངས་བརྒྱ་ཆ་99.9ལབ་ནས་འགྲིག་ཡོད་རེད། སྐུ་མདུན་ལ་ཅིག་སོ་སོའི་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པ་རྩ་བའི་བླ་མ་ཡིན་པ་ལ་ཕལ་ཆེར་དད་པ་ཡོད་མཁན་མ་རེད་ཡོང་གི་མ་རེད་བསམ་གྱི་འདུག་ལ། ལགས་སོ་ལགས་སོ། ད་རྒྱ་ནག་གཞུང་ངོས་ནས་ཀྱི་ཚུར་ལྟ་སྟངས་དེ་ཅི་དབུ་མའི་དང་རང་བཙན་ཟེར་ཡ་དེ་ཁོ་རང་ཚོ་གི་དབྱེ་བ་ཅིག་ཤེས་ཀྱི་ཡོད་མ་རེད། བཙན་བྱོལ་གཞུང་ནང་བཙན་བྱོལ་ནང་ཡོད་མཁན་ཚང་མ་ད་ཁོ་རང་ཚོ་གི་ཏཱ་ལའི་ཁོ་རང་ཚོ་གི་ལབ་སྟངས་བཤད་པ་ཡིན་ན་ཏཱ་ལའི་ཁ་བྲལ་རིང་ལུགས་པ་ཟེར་དུས་གཅིག་གི་མིང་ཐོག་ལ་ཚང་མ་ཚུད་བསྡད་པའི་གི་དེ་འདྲའི་ཅིག་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་ད་ལྟ་འདི་དབུ་མའི་རྩོད་ན་རེད། རང་བཙན་རྩོད་པ་ཡིན་ན་རེད། གཉིས་ཆ་དེ་ད་ལྟ་ལམ་ཁ་འདྲ་བོ་མེད་པ་ཅིག་དང་རྒྱ་ནག་གི་ཅིག་གོ་སྐབས་ཟེར་འདྲ་འདི་རིགས་རྩ་བ་ཅིག་བསྐྲུན་གི་མེད་པའི་གི་དངོས་གནས་ཚུལ་རེད་བསྡད་ཡོད་རེད། ཨོ་རྒྱན་སྐྱབས་ལགས། ད་ལྟ་དྲ་རྒྱ་ཐོག་ལ་རང་ལུས་མེར་སྲེག་འདི་དང་འབྲེལ་བའི་ཐོག་ལ་ ཅིག་དབྱིན་ཇི་རེད། དེ་འདྲའི་གི་ཐོག་ལ་རྒྱ་ཡིག་གི་ཐོག་ནས་རེད། བཀའ་མོལ་ག་རེ་གནང་པ་ཡིན་ན་ཨ་ནི་རྒྱ་ནག་གི་ད་ཅིག་དྲ་དམག་ཟེར་དགོས་རེད་པས། ཁོང་ཚོ་གི་མཆན་སྡུག་ཅག་རྒྱག་ཡ་དང་བོད་ནང་ནས་ཡ་རབས་ཡིན་ཚད་དང་དེ་འདྲའི་གི་ཐོག་ལ་ད་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་འོང་འདུག་ཟེར། ཁོང་ཚོ་གི་རྒྱ་མི་གི་དེ་འདྲ་བྱེད་ཀྱི་འདུག་ཟེར་གི་འདུག་ཕར་ཅིག་གདོང་ལེན་བྱེད་ཡ་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་ཡོད་པ་ཡིན་ན། དེ་ནས་འདི་དེ་ནང་བཞིན་ཅིག་ད་རང་ལུས་མེར་སྲེག་དེ་གི་རྒྱ་ནག་ལ་ཅིག་ཕོག་ཐུག་ཟེར་ན་རེད། ཨ་ནི་སྐུ་དངོས་གནས་དྲང་གནས་ཞེ་པོ་ཅིག་གི་གནོད་ཀྱི་ཡོད་པའི་ཁོ་རང་ཚོ་གི་རྣམ་སྨིན་ཡིན་ན་རེད། ག་རེ་ཡིན་ན་རེད། དེ་ཤུགས་ཆེན་པོ་འདྲ་བོ་ཅིག་འདུག་ཨེ་ལགས། ད་རྒྱ་ནག་འདྲ་བོ་ཅིག་ཡིན་ན་ད་ང་ཚོས་རང་བཙན་ལབ་ཡིན་ན་རེད། དབུ་མའི་ལམ་ལབ་ཡིན་ན་གཉིས་ཆ་ལ་ད་གང་ལྟར་དབྱེ་བ་མེད་པའི་སྒང་ནས་ཚོ་ཁ་བྲལ་རིང་ལུགས་ལབ་གི་ཡོད་རེད། ད་དབུ་མའི་ལམ་ལབ་དུས་ཙམ་པ་ང་ཚོ་གི་ད་སྔས་མ་ང་ཚོས་དབུ་མའི་ལམ་གྱི་འགྲེལ་བཤད་དེ་ཕར་སྤྲད་ནས་ཨ་ནི་ཚོ་དེ་ལ་ལན་ད་དེ་རང་བཙན་དང་གཅིག་པ་རེད་ལབ་ཡ་ཅིག་ཡོད་རེད་བ། དེ་འདྲས་བྱས་ནས་ལབ་གི་ཡོད་རེད། ད་ཁོང་ཚོ་ད་ག་རང་རེད། ད་གང་ལྟར་དབུ་མའི་ལམ་ལབ་དུས་ཙམ་པ་ཁོ་གང་ལྟར་ཁོ་སྲིད་དབང་སྒེར་གཅོད་པ་གི་ད་གཞུང་གཅིག་ཡིན་དུས་ཙམ་པ་ད་ཁོ་བོད་ཀྱི་མི་མང་ལ་གང་ལྟར་རང་དབང་ཚད་མཐོ་ལོས་ལ་མ་བརྟེན་ནས་གང་ལྟར་རང་དབང་གི་རང་དབང་ཅིག་རྩོད་གི་ཡོད་པ་ཡིན་ན། ད་གང་ལྟར་ཁོ་རང་ཚོ་ལ་ད་ཅིག་ཞེད་སྣང་འདྲ་བོ་ཅིག་སྐྱེ་གི་ཡོད་རེད་བ། ད་དེ་འདྲས་ཡིན་དུས་ཙམ་པ་དེ་འདྲས་ཀྱི་ཕྱོགས་ལ་ད་ག་འདྲས་ཅིག་ཡིན་པས་ན་གང་ལྟར་དེ་འདྲས་ཕྱོགས་ལ་ཅིག་འགྲོ་བ་ཡིན་ན་ད་ཁོང་ཚོ་ངོས་ལེན་བྱེད་ཀྱི་མ་རེད་བ། ད་དེ་ཡིན་པ་བྱས། ད་དབུ་མའི་ལམ་འདྲ་བོ་ཅིག་ཡིན་དུས་ཙམ་པ་ད་དབུ་མའི་ལམ་གྱི་འགྲེལ་བཤད་དེ་ང་ཚོ་ཡང་དག་པ་ཡོད་རེད། ཁོ་རང་ཚོ་གི་རྩ་ཁྲིམས་ནང་ལ་སྤྲད་བཞག་རྒྱུ་གི་དབང་ཆ་དེ་ད་བྲིས་བཞག་པ་ནང་བཞིན་ང་ཚོ་ལ་ལག་བསྟར་བྱེད་རོགས་བྱེད་ལབ་ཀྱི་ཡོད་རེད། དབུ་མའི་ལམ་གྱི་ད་ཡིན་ན་དེ་འདྲས་ལབ་ན་ཁོ་རང་ཚོ་ངོ་ཚ་ཆགས་ཀྱི་ཡོད་རེད། ཁོ་རང་ཚོ་དམར་རྗེན་ཐོན་གྱི་ཡོད་ཙང་ཨ་ནི་དེ་ད་ག་ཇི་མ་ཇི་བཞིན་དེ་འདྲས་ལབ་ཀྱི་ཡོད་པ་དང་དབུ་མའི་ལམ་རྩོད་ཀྱི་ཡོད་པ་དེ་ཁོང་ཚོ་གི་རྒྱ་ནག་གི་མི་མང་ལ་ཧ་གོ་བཅུག་གི་ཡོད་མ་རེད། དེ་འདྲས་ཡིན་དུས་ཙམ་པ་ད་གང་ལྟར་རང་བཙན་དེ་ཡིན་དང་ཡིན་འགྲོ། ད་དེ་འདྲས་ཡིན་དུས་ཙམ་པ་ད་གང་ལྟར་དྲ་རྒྱ་དང་དེ་འདྲས་སྒང་ལ་དེའི་རིགས་དེ་བྲིས་དུས་ཙམ་པ་ད་གང་ལྟར་རྒྱ་ནག་ནང་ལོགས་ལ་རྒྱ་ནག་གི་མི་མང་ནང་ལོགས་ལ། ད་ཅི་ང་ཚོའི་དེ་ལ་ལངས་ཕྱོགས་མ་འདྲ་ཡོད་པ་རང་བཙན་དང་དབུ་མའི་ལམ་ཡོད་པ་དང་ཨ་ནི་ད་ག་ནང་བཞིན་དབུ་མའི་ལམ་ལ་ཡ་ཅིག་རྩོད་གི་ཡོད་པ་དང་དབུ་མའི་ལམ་ལ་ཡ་དེ་ག་རེ་ཡིན་པ་དང་ད་དེ་འདྲའི་ཧ་གོ་ནི་ད་ཧ་ཅང་གི་ཉུང་ཉུང་ད་ཕལ་ཆེར་མེད་པ་འདྲ་བོ་རེད་ད་རོ། ད་དེ་འདྲའི་ད་དྲ་རྒྱ་སྒང་ལ་མཆན་བྲིས་མཁན་མང་ཆེ་བ་དེ་ད་ཁོང་ཚོ་གི་བོཊ་ལ་ཡ་ད་ཅིག་དེ་འདྲའི་མི་མ་ཡིན་པ་གི་དེ་འདྲའི་བེད་སྤྱོད་མང་པོ་ཞེ་པོ་ཅིག་བཏང་ནས་དེ་འདྲའི་གི་བྱེད་བཅུག་པ་རེད། མཆན་བྲིས་བཅུག་པ་རེད། ད་གང་ལྟར་ད་ལྟ་གི་དམར་ཕྱོགས་ཀྱི་གཞུང་ལ་ཡ་ཅིག་ཡོད། ད་འདི་གི་འོག་ལ་ད་གང་ལྟར་ག་རེ་ཡིན་པ་ཡིན་ན་གང་ལྟར་ཅིག་རྩོད་ཡ་ལ་དེ་ད་དཀའ་ལས་ཁག་པོ་འདྲ་ཅིག་རེད་ཤག་བ། དེ་འདྲ་ཡིན་དུས་ད་ངེད་ཀྱིས་ག་རེ་བསམ་དགོས་ད་དེ་ད་འཕྲོས་ནས་ཏོག་ཙམ་ཞུ་བ་ཡིན་ན་ད་ང་ཚོ་གི་ད་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཁ་ཆེམས་ནང་ལོགས་ལ། ད་ང་ཚོ་མཐུན་སྒྲིལ་བྱེད་དགོས་ཡ་དེ་ད་ཡོད་ན་མེད་ན་ཅིག་རེད། ད་ངས་ད་ཅིག་འདི་གི་ག་ལ་གང་འཚམ་ཅིག་བུ་ཇ་རྒྱག་ནས་ད་ཅིག་མཐུན་སྒྲིལ་ག་ལ་གང་འཚམ་ཅིག་ཡོང་ཡ་གི་ཕྱོགས་ལ་ད་ཧ་ཅང་གི་ཕན་ཤུགས་ཆེན་པོ་ཐོགས་ཀྱི་རེད་བསམ་བསམ་འདྲ་བོ་ཅིག་འདུག་རོ། གལ་སྲིད་ཚང་མ་གི་བསམ་བློ་ཅིག་བཏང་པ་ཡིན་ན་ད་ང་ཚོའི་སྤྱི་ཚོགས་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་འཆམ་མཐུན་མ་ཡོང་ཡག་གི་ད་སེར་ཁ་ཡོད་ས་མང་པོ་ཅིག་ད་ཁ་ཤས་ཅིག་ཡོད་རེད། ད་ཆོས་ལུགས་ཀྱི་ད་ཕལ་ཆེར་ཡོད་མ་རེད། ད་ཡིན་ན་ཆོལ་ཁ་གི་སེར་ཁ་ཏིས་ཏིས་ཡོད་རེད། ཨ་ནི་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ད་ལྟ་ལངས་ཕྱོགས་སྒང་ལ་སེར་ཁ་ཏིས་ཁེལ་བསྡད་ཡོད་རེད། ད་རོ་བ་ད་དེ་འདྲ་ཡིན་དུས་ཡིན་ན་འདུག་བསམ་བློ་ཡག་པོ་ཅིག་བཏང་དུས་ཙམ་པ་ང་ཚོའི་ནང་ཁུལ་ནས་གཅིག་གིས་གཅིག་ལ་མཛུབ་གུ་བཙུགས་ནས་ལབ་དགོས་ཡག་གི་གནས་སྟངས་ཟེར་ངས་མཐོང་གི་མི་འདུག་རོ་བ། ག་རེ་ལབ་ན་ད་ང་ཚོས་ལངས་ཕྱོགས་སྐོར་ལ་ཅིག་གསུངས་པ་ཡིན་ན། ད་ད་ལྟ་གི་བཀའ་ཤག་འདིའི་འདྲ་བོ་ཅིག་ཡིན་དུས་ཙམ་པ་འདི་ད་སྲིད་བྱུས་དུ་མ་སོང་ད་དེ་ལས་འགུལ་འདྲ་བོ་ཅིག་དང་རྒྱལ་སྤྱི་ལ་མ་སྙོབ་ནས་འགྲོ་དུས་ཙམ་པ་གཙོ་བོ་དེ་ང་ཚོའི་བོད་དེ་ལོ་རྒྱུས་ཀྱི་ནང་ལོགས་ལ་རང་བཙན་ཡིན་པ་དེ་གྲུབ་ནས་འགྲོ་གི་འདུག་རོ། ད་དེ་འདྲའི་སྒང་ལ་དཀའ་ལས་གང་ལ་ཙམ་རྒྱག་གི་ཡོད་ཙང་། ད་འདི་གི་དར་ཆ་འདི་གི་འོག་ལ་ང་ཚོ་གི་ལངས་ཕྱོགས་མ་འདྲ་བ་རང་བཙན་རྒྱབ་སྐྱོར་བྱེད་ནི་ཡིན་པ་ཡིན་ན་རེད། དབུ་མའི་ལམ་ཡིན་པ་ཡིན་ན་ད་འདི་གི་འོག་ལ་ང་ཚོ་ཚང་མ་ད་ཅིག་མཐུན་སྒྲིལ་བྱེད་ཡག་གི་གོ་སྐབས་ཅིག་གི་མཐོང་གི་འདུག་ར། འདི་འོག་ལ་གལ་སྲིད་ད་རང་བཙན་ཡིན་པ་ཡིན་ན་དབུ་མའི་ལམ་ཡིན་པ་ཡིན་ན་ད་ལྟ་རང་ཕར་ཚུར་བདེན་མཐའ་གསལ་ཡག་གི་དུས་ཚོད་ལ་སླེབས་ཀྱི་མེད་དུས་ཙམ་པ་ཡིན་ན་ལམ་ཁ་འདི། ད་ལྟ་བཀའ་ཤག་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་འགྲོ་ནས་ད་གང་ལྟར་དཀའ་ལས་བརྒྱབ་ནས་ཅིག་ང་ཚོ་གི་བོད་དེ་ལོ་རྒྱུས་ནང་ལ་རང་བཙན་ཡིན་པ་སྒྲུབ་ཐུབ་ཡ་ཅིག་ཡོད། དེ་ལ་རྒྱབ་སྐྱོར་རག་ཐུབ་ཡ་གི་ད་ལས་འགུལ་འདི་འདྲ་བོ་ཅིག་ཡིན་དུས་པ་འདི་གི་འོག་ལ་ང་གཉིས་ད་ཕྱོགས་གཉིས་ཀ་འདྲ་བོ་ཅིག་ཡིན་ན་ཁོ་དཀའ་ལས་བརྒྱབ་ནས་འདིའི་སྒང་ལ་ནུས་པ་ཅིག་སྤུངས་པ་ཡིན་ན་ད་གང་ལྟར་དེ་ཁ་ཕྱོགས་དེ་ང་ཚོ་གི་འཐབ་རྩོད་ཁ་ཕྱོགས་དེ། ད་གང་ལྟར་མ་ནོར་ནས་ད་ག་རང་ཕྱོགས་ལ་འགྲོ་གི་ཡོད་རེད་བསམ་གི་འདུག་བ། དེ་གཅིག་བྱས། འོ་དེ་གཅིག་བྱས། ཨ་ནི་ད་ག་རེ་ལབ་ན་ད་གཅིག་གཅིག་ལ་ལབ་རེས་མ་བྱེད་པ་བྱེད་རོགས། ད་དབུ་མའི་ལམ་ཡིན་པ་ཡིན་ན་ད་རང་བཙན་ཚོ་འགྲོ་ཅིག་ཡིན་པ་ཡིན་ན་ད་དབུ་མའི་ལམ་དེ་འགྲོ་བ་ཡིན་ན་དབུ་མའི་ལམ་དེ་ན་ད་ང་ཚོ་དབུ་མའི་ལམ་དང་དབུ་མའི་ལམ་གྱི་འགྲེལ་བཤད་ད་ཆ་ཚང་ཅིག་ང་ཚོ་ཡོད་དུས་ཙམ་པ་ལམ་ཀ་དེ་ཚང་མ་ཏག་ཏག་ཅིག་འགྲེལ་བཤད་ད་ལྟ་ལམ་ཀ་ནས་ཡོད་བཞུགས་སྒར་རྡ་རམ་ས་ལ་དང་ངོ་རྒོལ་དང་དེ་འདྲའི་གི་སྐབས་སུ་ཅིག་ཆབ་སྲིད་ཀྱི་དབྱེ་བ་མེད་ཟེར་རོ། ད་ཅིག་ང་གཅིག་ཡིན་ང་གཉིས་ཡིན་ཟེར་དེ་འདྲའི་ཡོད་མ་རེད་བ། ད་ད་ལྟ་ངོ་རྒོལ་བྱེད་པའི་སྐབས་སུ་ཚང་མ་བོད་མི་ཚང་མ་སླེབས་འོང་ཡ་མ་གཏོགས་ཅིག་ང་འདི་ཡིན་ཟེར་དབུ་མའི་ལམ་ཡིན་ཟེར་ནས་མ་ཡོང་བ་ཡ་ད་དེ་འདྲའི་གི་ཐོག་ནས་གལ་གཟིགས་ཀྱི་ཡོད་ན། དེ་འདྲ་ངས་ད་ལྟ་གི་གནས་སྟངས་དེ་ནང་ལ་ངས་དེ་མཐོང་གི་མི་འདུག་གང་ལྟར་ག་རེ་ལབ་ན་ད་ཕྱོགས་གཉིས་ཀ་རེད་ཤག་ད་ད་ལྟ་དེ་ལ་ཟས་བཅད་ངོ་རྒོལ་ད་ལྟ་དེ་རིང་ནས་འགོ་བཙུགས་ཡ་དེ་ནང་ལོགས་ལ་བོད་ ཨ་ལེ་ལེ། ཨོ་རྒྱན་སྐྱེ་བ་ག་ཅིག་དེ་ཏོག་ཙམ་འགག་སོང་། ཨ་ནི་བློ་གྲོས་མཐར་ཕྱིན་ལགས་ཀྱིས་གསུངས་ཤར་དང་ངོ་རྒོལ་གྱི་བྱེད་ནི་གི་མང་ཆེ་བ་ཅིག་དབུས་རྒྱུན་ལས་ཀྱི་འདི་རེད་འདུག་རྒྱུན་ལས་ཟུར་པ་ཚོ་རེད་འདུག་ཚོ། ལགས་སེ། ད་ལྟ་འདི་ཨ་ནི་ཅིག་ད་ལྟ་འདི་ཟས་བཅད་ངོ་རྒོལ་དེ་ད་ལྟ་གཙོ་བོ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ད་ད་རེས་ཉི་མ་དང་པོ་དེ་ཨ་ནི་བོད་གཞོན་ནུ་ལྷན་ཚོགས་དབུས་རྒྱུན་ཟུར་པ་རྣམ་པ་ཚོས་འགོ་བཙུགས། ཨ་ནི་སང་ཉིན་ད་ལྟ་ད་ལྟའི་གི་དབུས་རྒྱུན་རྣམ་པ་ཚོ་བྱས། འདི་ནས་མར་ས་གནས་གཞོན་ནུ་ཨ་ནི་རིམ་པས་ཀྱི་ང་རང་ཚོའི་ད་རྡ་རམ་ས་ལའི་གི་ཨ་ནི་ཚང་མ་དེ་ཚོགས་པ་བྱས་དེ་གས་དུས་རིམ་པས་རིམ་པས་མར་སླེབས་ཡོང་གི་རེད། གང་ལྟར་ཚང་མ་ལོག་གི་དེ་འབོད་སྒྲ་ཡིན་ནའི་ད་རེས་ག་རེ་ཞིག་ང་རང་ཚོའི་གི་འཕྲེད་དར་ནང་མཐོང་བ་ནང་བཞིན་ད་འདི་བོད་ཀྱི་རྡོག་རྡོག་རང་བཙན་གྱི་གནད་འགག་འདི་ལ་མི་ཚང་མས་ཀྱི་གཅིག་གྱུར་གྱི་ངོས་འཛིན་ཅིག་ཡོང་གི་འདུག་བསམ་གྱི་འདུག་ད་ལྟ་དེ་ཨ་ནི་ཅིག་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་རྡོག་རྡོག་མཐའ་མ་གི་ཐུག་ས་དེ་ང་རང་ཚོ་རང་བཙན་མེད་པ་ཐུག་གི་འདུག་ལབ་ཡོད་ཟིན་པ་ག་རེ་མི་འདུག་གཙོ་བོ་འདི་འཚོལ་དགོས་ཡ་ཅིག་ཡོད་ར། འདི་ལ་འབད་བརྩོན་བྱེད་དགོས་མཐོང་གི་ཡོད་ར། འོ་འདི་ལ་ང་ཚོས་ད་རེས་ཅིག་ཚང་མ་གིས་ཅིག་ངེས་ཤེས་འདྲ་པོ་ཞིག་རྙེད་རྒྱུ་ཞིག་དང་འདི་ལ་དཔག་པའི་མ་འོངས་པ་ང་རང་ཚོ་མུ་མཐུད་འདི་ལ་བགྲོ་གླེང་རེད། ཨ་ནི་ང་རང་ཚོའི་ལམ་ཁ་དང་འདི་ཚོ་ལ་ཡང་ཅིག་བསྐྱར་ཞིབ་དང་བགྲོ་གླེང་མུ་མཐུད་བྱེད་དགོས་པ་ཞིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ལྟ་དེ་ད་སྐར་ཆ་འགའ་ཤས་ཅིག་མི་ཤེས་མ་མེད། ཨ་ནི་ཁྱེད་ཀྱིས་སྡོམ་ཅིག་བརྒྱབ་བཞག་རོགས་བྱེད། ཕྱོགས་ཡོངས་ཀྱི་དེ་གི་ནུས་པ་དེ་ཁྱེད་ཀྱིས་ག་རེ་གཟིགས་ཀྱི་འདུག་ད་གཙོ་བོ་དེ་གང་ཡིན་ཟེར་ན་ད་ལྟ་ཅིག་བོད་པའི་ཚང་མ་ཁོང་གིས་ད་ང་རང་ཚོ་རྒྱལ་སྤྱིའི་ནང་ལ་ད་ཁོང་གིས་ཅིག་སོ་སོའི་སྲོག་བློས་བཏང་བྱས་ཅིག་དེ་ལ་ཅིག་འཛམ་བུ་གླིང་ཆེད་དུ་ཕྱག་ལས་གནང་སྟེ་ང་རང་ཚོའི་ཆུད་ཟོས་སུ་མ་འགྲོ་བར་གཙོ་བོ་དང་བོད་པ་ཚོས་གནང་པ་ནང་བཞིན་ཅིག་ང་རང་ཚོའི་ནང་ལོགས་ལ་སུ་ཡིན་ནའི་ཡོད་རེད། འཛམ་བུ་གླིང་གཞན་པ་ལ་ཡོད་རེད། འདི་ཕར་བཞག་བྱས་ནས་བོད་སྤྱི་པ་དེ་རྡོག་རྡོག་འདི་གནད་འགག་གལ་ཆེན་པོ་གཟིགས། ང་རང་ཚོས་ག་རེ་ང་ཚོ་ལ་འགྲིག་གི་མི་འདུག་འདི་ང་ཚོའི་བསམ་བློ་དང་ང་ཚོའི་ལམ་ཁ་འགྲིག་གི་འདུག་འགྲིག་གི་མི་འདུག་འདི་ང་རང་ཚོས་ངེས་པར་དུ་བསྐྱར་ཞིབ་བྱེད་དགོས་པའི་དུས་ཚོད་ཅིག་སླེབས་ཤག་བསམ་གྱི་འདུག་ངའི་བསམ་པ། ད་ང་རང་འདྲ་བོ་ཅིག་ན་ད་འདས་པའི་ཉི་མ་མང་པོ་ཅིག་གི་ནང་ལ་ད་ཅིག་ནང་ལ་བསྡད་ནས་བསམ་བློ་དཀྲུགས་ནས་ད་ག་རེ་ཅིག་བྱེད་དགོས་ཡོད་ན་ད་ག་དེ་འཛམ་གླིང་ལ་ཁྱབ་བསྒྲགས་བྱེད་ཡ་ད་དེ་འདྲའི་སྒང་ལ་ག་རེ་ཅིག་བྱེད་དགོས་ཡོད་ན་བསམ་ནས་དེ་འདྲའི་བྱས་ནས་ད་དང་པོ་དང་པོ་ང་རང་སྙན་ངག་ཨིན་ཇི་དང་བོད་ཡིག་ནང་ལ་སྙན་ངག་འདྲ་བོ་ཅིག་བྲིས་ཡིན། ཨ་ནི་དེ་གི་རྗེས་ལ་དྲ་རྒྱ་སྒང་ལ་བལྟས་ནས་ད་འཛམ་གླིང་སྒང་ལ་བརྒྱུད་ལམ་ཁག་ལ་ག་འདྲས་ཁྱབ་ག་ཚད་ཁྱབ་ཤག་ལབ་ནས་དེ་འདྲའི་སྒང་ལ་ཕྱོགས་སྒྲིག་ཅིག་བྱས་ནས་མར་བཏོན་ཡིན། ཨ་ནི་དེ་གི་རྗེས་ལ་ད་དངོས་གནས་མི་ལ་ཡ་ཚང་མ་ད་ཁོ་གཞས་ལ་གང་ལ་གང་འཚམ་དགའ་བོ་ཡོད་ཙང་རོ། ད་གཞས་ལ་དགའ་བོ་ཡོད་རྒྱུ་དེ་ད་མི་རིགས་ཀྱི་ས་མཚམས་སྐད་ཡོད་མ་རེད། དེ་འདྲ་ཙང་ཙམ་པ་ང་རང་གི་འདུག་སེ་ད་གཞས་ཚིག་དཔེ་དེ་གང་ལ་གང་འཚམ་ཅིག་རྣོ་ཅིག་ཆབ་སྲིད་སྒང་ལ་འབྲེལ་བ་ཡོད་རྒྱུ་བློ་དགའ་རང་བཙན་ལ་ད་ཅིག་ད་དྲན་གླུ་དེ་འདྲ་འདྲ་བོ་ཅིག་ཨིན་ཇིའི་ནང་ལ་བཟོས་ནས་ད་AI་གི་བེད་སྤྱོད་བཏང་ནས་ད་གཞས་དེ་འདྲ་ཅིག་བཟོས་ནས་མར་བཀྲམ་ཡིན། ད་ད་དེ་གང་ལ་གང་འཚམ་དཔེ་དེ་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཤག་རོ། དེ་དཔའ་བོ་བློ་དགའ་རང་བཙན་ལ་འདྲ་བོ་ཅིག་ད་སོ་སོ་གི་ད་གཅེས་པའི་གི་སོ་སོ་གི་ལུས་པོ་དེ་འདུག་སེ་མེ་སྲེག་བཏང་ནས་ང་ཚོ་མི་རིགས་ད་མི་རིགས་ཀྱི་ཆེད་དུ་ད་འདི་འདྲས་ནས་མེ་སྲེག་བཏང་རེད། དེ་འདྲས་ཡིན་དུས་ཙམ་པ་ད་འདི་གི་དྲན་སྐུལ་འདི་ཅིག་ག་དུས་ཡིན་ན་སེམས་པ་ནང་ལ་དྲན་པ་བྱས་ནས་ད་ཞག་མ་49་ཡིན་ན་དེ་ཟླ་བ་གཅིག་ཟླ་བ་གཉིས་ཟླ་བ་གསུམ་གྱི་རྗེས་ལ་ག་ལེ་ག་ལེ་ཡལ་འགྲོ་ཡ་དེ་འདྲ་མ་ཡིན་པ་ཅིག་ཚང་མ་གི་ད་གང་ལྟར་གང་ཐུབ་ཐུབ་བྱས་ནས་ནང་ཁུལ་ལ་ད་འཆམ་མཐུན་བྱས་ནས། འཆམ་མཐུན་བྱེད་ཡ་གི་འབད་བརྩོན་བྱེད་ཡ་དང་ཨ་ནི་ད་ག་ནང་བཞིན་ཡིན་ད་ང་ཚོ་གི་རྩ་དོན་དང་ད་དེ་འདྲའི་སྒང་ལ་ཤུགས་བརྒྱབ་ནས་ད་ང་ཚོ་གི་བོད་མི་གི་བོད་པ་གི་མི་རིགས་ཀྱི་འཐབ་རྩོད་དེ་ཤུགས་ཆེ་རུ་བཏང་ཡ་སྒང་ལ་སོ་སོ་མི་རེ་ངོ་རེ་གི་ནང་ནས་ད་སོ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 ་ལ་ཅིག་འགན་ཡོད་པ་ནང་བཞིན་གྱི་ད་ཅིག་ཤུགས་ཆེ་རུ་བཏང་ཡ་གི་འབད་བརྩོན་གནང་རོགས་གནང་ཅེས་ནས་ཞུ་ཡ་ཡིན། ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། བོད་མི་མང་སྤྱི་འཐུས་ཨུ་རྒྱན་སྐྱབས་ལགས་ཁྱེད་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པའི་ནས་ཨ་ནི་ཁྱེད་ཀྱི་དགོངས་ཚུལ་ཚང་མ་གསུང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ།